ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་469་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་469་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ཡང་ཏིས་རེ་ང་ཚོ་གནད་དོན་གལ་ཆེ་བོ་ལབ་འདི་ག་འདྲ་ད་གནད་དོན་ཏིས་ག་འདྲ་ཛ་དྲག་པོ་འདྲ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་འདི་ད་ལྟ་ཁ་སང་དང་བརྙན་ཐུང་དེ་ད་ག་རེ་ཟེར་ད་འདི་ངས་467་གྱི་ནང་ལ་ངས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ལབ་ན། ད་འདི་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ཕི་ཡ་ད་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་མི་ཚོ་ངོས་ནས་གང་ལྟར་ད་ད་ལྟ་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེ་ཀེ་ཏི་དེ་གང་ལྟར་ད་ཚོགས་གཙོའི་རྐུབ་བཀྱག་ནས་གང་ལྟར་གནས་དབྱུང་གཏོང་ཡ་དེ་རིང་ཁ་འཆར་གཞི་ཞིག་བཏིང་གི་འདུག་ཟེར་ཏེ་ཁ་སང་གི་བརྙན་ཐུང་གཞན་དག་467་ནང་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10པའི་གང་ལྟར་ཚེས་3་གྱི་ཉིན་དེ་ལ་ད་གང་ལྟར་ཨ་རི་གི་ལོ་རྒྱུས་ཀྱི་ནང་ལ་སྐད་སྐད་དེ་རེད། ད་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་གང་ལྟར་ཀེ་ཝིན་མེ་ཀེ་ཏི་དེ་གང་ལྟར་ད་ཁོང་ཚོ་ངོས་ནས་གང་ལྟར་གནས་དབྱུང་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ད་དེ་ད་མདང་དགོང་ད་ལྟ་སྤྱི་ཟླ་10པ་གི་ཚེས་3་གྱི་ཉིན་དེ་ལ་ཨ་ནི་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་གང་ལྟར་ད་ཚོགས་མི་དེ་ཚོ་ངོས་ནས་ད་གང་འདྲ་བྱས་ཏེ་ཨ་ནི་ད་ལྟ་ད་ཀེ་ཝིན་མེ་ཀེ་ཏི་གང་ལྟར་གནས་དབྱུང་བཏང་ཡོད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ད་ལྟ་གང་ལྟར་ད་ལྟ་ཚོགས་གཙོ་ཀེ་ཝིན་མེ་ཀེ་ཏི་གང་ལྟར་གནས་དབྱུང་བཏང་ཡ་གི་རྒྱབ་ལོགས་ལ་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་གཡོ་ཇུས་ཟེར་བ་ཡིན་ན་ཡང་དེ་རིང་རྒྱབ་ལོགས་ཡང་དེ་རིང་གི་ཆབ་སྲིད་ཀྱི་དེ་རིང་ད་ང་ཚོ་འཆར་གཞི་ཟེར་བ་ག་རེ་ག་རེ་འདྲ་བོ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་བཤད་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕི་ཡ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ལ་གང་ལྟར་ཕི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་དོན་ད་ཏིས་རེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རམ་ཏིས་རེ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ། ད་ཏིས་ད་ང་ཚོ་མདང་དགོང་དེ་བ་རང་ད་ལྟ་ང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་2་དང་3་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་ཕི་ཡ་གང་ལྟར་ག་རེ་ཟེར་ང་ཚོ་དེ་དམག་ས་གི་ནང་ལ་དེ་རིང་གང་ལྟར་ད་འཚམས་གཟིགས་ཀྱི་བཟོ་འདྲ་གང་ལྟར་ཅིག་གང་ལྟར་ཁོ་རང་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་འགྲོ་ས་དེ་ག་བ་རེད་ལབ། ད་དེ་གང་ལྟར་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་གྱི་དེ་རེད་ད་ས་ཁུལ་དེ་འདྲ་ཧར་ཀིབ་དང་ད་ལྟ་ཧར་ཀིབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་འཛིང་བསྡད་ས་ཡི་དེ་རེད་ས་ཁུལ་དེ་ད་ང་ཚོ་ཀུ་པན་ས་དང་དེ་རེད་ལེ་མེན་ལབ་མཁན་དེ་རེད་ཀྱི་ས་ཁུལ་ཁ་ཤས་ཡོད་བ། འོ་དེའི་ས་ཁུལ་དེ་ནང་ལ་ཡང་དེ་ད་མདང་དགོང་དུ་ཛེ་ལན་སི་ཀི་དེ་རེད་འཚམས་གཟིགས་སུ་འགྲོ་ཡོད་རེད་བ། ཨ་ནི་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གྱི་དམག་མི་དང་གང་ལྟར་དམག་དཔོན་དེ་ཚོ་ཐུག་བྱས་ཡང་དེ་རེད་ང་ཚོ་ཁ་ལོ་ད་གྲོས་བསྡུར་སོགས་ཤུགས་ཆེ་བོ་བྱས་རེད་བ། ཨ་ནི་ད་གྲོས་བསྡུར་དེ་ཡང་མ་འོངས་པ་གང་ལྟར་ད་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་གང་འདྲ་འཛིན་དགོས་འདུག་ཟེར་བ། ཡང་མིན་ན་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ཤོར་སྐྱོ་ས་ཆ་དེ་ཚུར་གང་འདྲ་ལེན་དགོས་འདུག་ལབ་མཁན་དེ་ག་ལ་ཡང་ཁོ་ཚོ་དེ་རེད་ཐབས་ཇུས་ཀྱི་བཟོ་འདྲ་གང་ལྟར་དམག་ཇུས་ཀྱི་གང་ལྟར་བཟོ་འདྲ་གང་ལྟར་གསར་བ་རུ་བཏིང་ཡོད་དེ་རེད། གང་ལྟར་ཕར་གང་ལྟར་ད་གནས་ཚུལ་བཟོ་འདྲ་ཅིག་ག་ལ་གང་འཚམ་ཅིག་ཡོང་བསྡད་འདུག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མདང་དགོང་དུ་ཕར་ད་ཛེ་ལན་སི་ཀི་འཚམས་གཟིགས་འགྲོ་ཡ་དང་འབྲེལ་བའི་ཐོག་ནས་ནི་ཕར་ན་ད་ལྟ་ཁ་ས་ད་ལྟའི་ཆར་ཕར་ད་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་བེད་སྤྱོད་བྱས་དང་བྱེད་བཞིན་པའི་དེ་རེད། ད་ང་ཚོ་ད་འཇར་མ་ནི་ངོས་ནས་བཏང་རྒྱུ་དེ་རེད་ཀྱི་ཊེང་དེ་ད་གཟིག་གཉིས་པ་ད་ང་ཚོ་དབྱིན་ཇི་ནས་ལེ་པར་2་ལབ་རེད་བ། འོ་དེ་གི་ཊེང་དེ་ལ་ད་ཉམས་ཞིབ་བཟོ་དང་ལྟ་ཞིབ་བཟོ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ནེ་ཊོ་གི་རྒྱལ་ཁབ་གཞན་མ་ཡིས་བཏང་རྒྱུ་དེ་རེད་ཀྱི་ད་མཚོན་ཆ་ཡོད་རེད་བ། འོ་དེ་ཚོ་སྒང་ལ་ཡང་ད་ཅིག་ཕར་ལྟ་ཞིབ་བཟོ་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟའི་ཆར་སྤྱིར་བཏང་གི་ཕར་དམག་ས་གི་ནང་ལ་གནས་སྟངས་ག་རེ་ཡོད་ཟེར་བ། ཨ་ནི་ད་ཕར་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ད་ཚུར་ཡུཀ་རེན་དམག་མི་ལ་ག་འདྲ་འཛིང་གི་འདུག་ཟེར་བ། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་ག་འདྲ་འཛིང་གི་ལབ་མཁན་དེ་གང་ལ་ད་གང་ལྟར་ཛེ་ལན་སི་ཀི་ངོས་ནས་ལྟ་ཞིབ་དང་ཉམས་ཞིབ་གང་ལྟར་ག་ལ་གང་འཚམ་བྱས་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཅིག་ཐོན་བསྡད་འདུག་བ། ཨ་ནི་དེ་གི་གནས་ཚུལ་དེ་ཡང་ད་ང་ཚོ་སྤྱིར་བཏང་ད་གསར་ཁང་ཚོའི་ནང་ཙམ་མ་ཡིན་པ་ད་ཛེ་ལན་སི་ཀི་ཁོ་རང་གི་དེ་རེད་ད་སྤྱི་ཚོགས་དྲ་རྒྱ་ནང་ལ་ད་དེ་ཚོ་ཚང་མ་བཀྲམ་བཞག་རེད། ད་དཔེར་ན་ད་ཕར་ནང་ལ་དམག་དཔོན་དེ་ཚོ་ཐུག་རྒྱུ་རེད་ན་ཕར་ནང་ལ་གང་ལྟར་ད་གང་ལྟར་འཚམས་གཟིགས་ག་ལ་ད་ང་ཚོ་ས་ཆ་འདྲ་མི་འདྲ་འགྲོ་ཡོད་དེ་རེད། གང་ལྟར་ཕར་ད་པར་དང་བརྙན་ཐུང་སོགས་ག་ལ་གང་འཚམ་ཞིག་བཀྲམ་བསྡད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཕར་གང་ལྟར་ད་ཡུཀ་རེན་གྱི་དམག་མི་དང་གང་ལྟར་ད་ཡུཀ་རེན་གཞུང་གི་ནས་ཡང་དེ་རེད་ཀྱི་ད་ཆབ་སྲིད་ཀྱི་བཟོ་ཅིག་ཡང་གསར་བ་ཞིག་བཏིང་གི་མེད་ར་བསམ་ཡང་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་ཅིག་ཡོང་བསྡད་འདུག་འོ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མདང་དགོང་དུ་ད་ང་ཚོ་ཛེ་ལན་སི་ཀི་ད་ལྟ་འཚམས་གཟིགས་འགྲོ་ས་གི་ཡང་དམག་ས་ལབ་དགོས་རེད་ཡང་འདི་གི་ས་ཁུལ་དུ་ཡང་དེ་ཡང་གལ་ཆེ་བོ་ཞིག་ག་འདྲ་ཆེ་ལབ་ན། ད་འདི་ད་ལྟ་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ཕར་ར་ཤི་ཡ་ལ་གང་ལྟར་ད་ཕར་རྒོལ་གྱི་བཟོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འགོ་བཙུགས་ཡིན་པ། ད་ལྟ་ང་ཚོ་ཕར་རྒོལ་དེ་ཡང་ད་ང་ཚོ་ཡུཀ་རེན་ཤར་དང་ལྷོ་ནང་ལ་གང་ལྟར་ད་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་མཁན་ཅིག་འགོ་བཙུགས་པ་རེད་བ། འོ་དེ་འགོ་བཙུགས་པའི་སྐབས་སུ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛིང་མཁན་འགྲོ་དེ་ག་པར་འགོ་བཙུགས་ལབ་ན། ད་འདི་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་གྱི་ས་ཁུལ་ད་ལྟ་ལེ་མེན་དང་ད་ལྟ་ཀུ་པན་ས་ད་ལྟ་ད་མདང་དགོང་ད་ཛེ་ལན་སི་ཀི་འགྲོ་ས་རེད་བ། འོ་དེའི་ས་ཁུལ་དེ་ཚུར་འཛིང་མཁན་འགོ་བཙུགས་ཡ། ཨ་ནི་འཛིང་མཁན་འགོ་བཙུགས་པ་ཙམ་མ་ཟད་ཨ་ནི་ཡང་དེའི་ས་ཁུལ་ ནང་ལ་ཡོད་རྒྱུ་དེ་རེད་ཡུཀ་རེན་ས་ཆ་ཁ་ཤས་ཤིག་བགོས་ནས་དེ་རེད་ར་ཤི་ཡའི་དམག་མི་ཟ་ཡ་གི་དེ་རེད་ཐབས་ཤེས་ཤིག་ཁ་སང་དུ་བ་ཅིག་བྱས་རེད་བ། ཨ་ནི་ཁ་སང་དུ་བ་ཙམ་མ་ཡིན་པ་ག་ད་ལྟའི་ཆ་ལ་ཕེ་ནང་ལ་ཤུགས་ཆེ་བོ་ཅིག་ག་འདྲ་འཛིང་བསྡད་རེད་བ། འོ་དེ་ཚོ་གི་ཡང་ཕེ་གནས་སྟངས་ཡང་མ་དེ་ཚོ་ཡང་འགྱུར་བ་ལ་གཞིགས་བྱས་ཡང་དེ་དག་ད་ངོ་ཐོག་ཛེ་ལན་སི་ཀི་ཡང་ག་ད་འདི་གི་ས་ཁུལ་དང་འགྲོ་ཡ་དང་ཡང་དེ་ག་ད་དེ་འདྲ་གི་ཡང་ཕལ་ཆེར་ད་གནད་འགག་འདྲ་བོ་ཞིག་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ག་ད་མདང་དགོང་ད་ཕེ་ད་ཛེ་ལན་སི་ཀི་ག་ད་ཕེ་དམག་ས་ན་དེ་འདྲ་ཅིག་ཁོ་རང་ཡང་འཚམས་གཟིགས་ཤིག་འགྲོ་ཤར་བ། ད་འགྲོ་བ་ཙམ་མ་ཟད་དེ་མཉམ་དུ་ག་ད་ཕེ་ན་ལ་འཛིང་དེ་ཉིད་ཀྱི་དམག་མི་དང་དམག་དཔོན་ཚང་མ་ལ་ཁོ་རང་གི་ད་ཁ་ལོ་ད་གཏད་ར་བཏང་ཡ་ཡིན་ན་རེད། ཡང་མ་ག་ད་ཁོ་ཚོའི་ངོས་ནས་ད་ལྟ་བར་དུ་གང་བྱེད་རྒྱུ་དེ་བས་དེ་ཞེ་བོ་ཅིག་བྱས་ཡོད་ད་ག་ད་ཁོ་ཚོའི་བས་དེ་ལས་དོན་ཚང་མ་བྱས་ལ་ཉེ་དེ་འདྲ་ག་ད་ཁོ་རང་གི་ཕེ་ད་ག་ད་ཁ་ལོ་ད་ཡི་གེ་བཟོ་ར་བྲིས་ད་ག་ད་གཏད་ར་བཟོ་ར་ཞེ་བོ་ཅིག་ག་ད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ནི་ཡང་དེ་ཏིག་ཙམ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ཡང་མདང་དགོང་ཐོག་ར་ཡང་ང་ཚོ་ད་ཕེ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡའི་ནང་ལ་དེ་ཡང་ད་ང་ཚོ་ར་ཤི་ཡའི་ད་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཡང་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་རང་གི་གནས་སྟངས་ཡིན་ནའང་རེད། ཡང་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཕེ་ད་ཡུཀ་རེན་གྱི་ནས་ག་ད་ཕ་ད་ཕར་རྒོལ་ཡི་སོགས་ད་ཤུགས་ཆེ་བོ་ཞེ་བོ་ཅིག་ག་ད་ཅིག་ད་འཛིང་བསྡད་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ང་ཚོ་ཡང་ད་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ནས་དེ་འདྲ་ད་ག་ད་སྐད་ཆ་རོ་ཡིན་འདྲ་བོ་དེ་འདྲ་ག་ད་བསམ་ཚུལ་སོགས་ག་ད་གལ་ཆེ་བོ་ཅིག་ག་ད་ཁོ་རང་གིས་བཤད་ཤག་བ། ད་དེ་ཡང་ད་ལྟ་ང་ཚོ་བདེ་སྲུང་བཀའ་བློན་གྱི་ནས་ད་གང་ལྟར་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ལ། ད་དེ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་གྱི་ནས་ད་ལྟ་ང་ཚོ་ཡུཀ་རེན་ཤར་དང་གང་ལྟར་ལྷོ་ནང་ལ་གང་ལྟར་ད་ཡེ་ཅུ་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཁོང་ཚོ་གི་འཛིང་ཡོང་འདུག་བ། འཛིང་ཡོང་གི་འདུག་བ། དེ་འཛིང་ང་ཙམ་མ་ཟད་ནི་གང་ལྟར་ད་ཕེ་ནང་ལ་གང་ལྟར་འཛིང་གི་གང་ལྟར་ཡུཀ་རེན་གྱི་ད་དམག་སྤྱི་རོ་དང་ཡང་མ་འཐབ་ཇུས་གཙོ་བོ་དེ་ད་ག་རེ་རེད་ཤག་ལ། ད་དེ་གང་ལྟར་ཕེ་ད་ར་ཤི་ཡའི་དམག་མི་ངས་གང་ལྟར་ཡུཀ་རེན་ཤར་ལྷོ་ནང་ལ་གང་ལྟར་ཕེ་ད་གང་ལྟར་ཡུཀ་རེན་ས་ཆ་མང་པོ་ག་ལ་གང་འཚམ་ཟ་རུ་བ་ནི་ཟ་བ་ད་མ་ད་དེ་ཆ་ལ་ཁོང་ཚོ་ཕེ་དེ་ཚོ་སྲུང་ནས་གང་ལྟར་ཕེ་བཀག་བསྡད་རུ་བ། འོ་དེ་བཀག་སྐྱོན་དེ་ཚོ་གང་ལྟར་རྦད་དེ་གཏོར་བས་ཡིན་ན་རེམ་གང་ལྟར་དེ་ནས་ཚུར་རྦད་དེ་བརྒལ་ནས་གང་ལྟར་འཛུལ་བའི་དེ་འདྲ་གི་ཐབས་ཤེས་ཅིག་གང་ལྟར་ཡུཀ་རེན་གྱི་དམག་མི་ངས་གང་ལྟར་ད་ལྟའི་ཆ་ལ་གང་ལྟར་བྱས་བྱས་ཟེར་བ་ཡིན་ན། དེ་འདྲ་ཅིག་བྱས་ཡོད་ན་གང་ལྟར་ད་དེ་ལ་ལེགས་གྲུབ་ཀྱི་བཟོ་འདྲ་དང་ཡང་མ་དེ་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཅིག་གལ་དགོས་ཐོབ་ཡ་མ་རེད་ཟེར། དེ་འདྲ་གང་ལྟར་ཕེ་བསམ་ཚུལ་ཟེར་ང་ཚོ་ར་ཤི་ཡའི་གང་ལྟར་བདེ་སྲུང་བཀའ་བློན་ངོས་ནས་ད་བཤད་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡའི་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་ད་གང་ལྟར་སྐད་ཆ་ག་རེ་བཤད་ལབ་ས། ད་དེ་གང་ལྟར་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ནས་དེ་འདྲ་ད་ང་ཚོ་དབྱར་སྐྱིད་ཀྱི་དེ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགོ་བཙུགས། འོ་ཨ་ནི་དེ་ཕར་རྒོལ་དེ་ནང་ལ་ད་གང་ལྟར་ཡུཀ་རེན་གྱི་འཐབ་ཇུས་དང་དམག་སྤྱི་ཞེད་སྣང་ཚ་ཤོས་དེ་ད་གང་ལྟར་ཤར་ལྷོ་གཉིས་ཀྱི་ནང་ལ་གང་ལྟར་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་དེ་རིགས་གང་ལྟར་ཐབས་ཤེས་ཅིག་བྱས་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་གང་ལྟར་དབྱར་ཁ་གི་ཕར་རྒོལ་དེ་ལ་བྱས་དེ་འདྲ་གི་རྦད་དེ་ཧང་སང་གི་རྒྱལ་ཁ་ཞིག་གལ་ཐོབ་མ་སོང་ང་། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་དེ་འདྲ་གི་ཅི་འདྲ་བཤད་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་ཡང་ད་རུང་དེ་ད་ང་ཚོ་ད་ལྟ་བདེ་སྲུང་བཀའ་བློན་ངོས་ནས་ད་རུང་ཡང་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ར་ཤི་ཡའི་ངོས་ནས་འགོ་ནས་དེ་རེད་ད་ང་ཚོ་དང་བླངས་ཀྱི་དེ་རེད་གང་ལྟར་དམག་མི་དེ་རེད་གང་ལྟར་བསྡུ་ཡས་ཀྱི་འཆར་གཞི་གལ་མེད་གང་ལྟར་དེ་རེད་གང་ལྟར་བས་ད་སྐད་ཆ་རེད་ད་ལྟ་ཡང་བདེ་སྲུང་བཀའ་བློན་ངོས་ནས་བཤད་ཅིག་ཆགས་འདུག་བ། ཨ་ནི་ད་དེ་ཡང་གང་ལྟར་བཤད་ཀྱི་གནད་འགག་དེ་ལྟར་གང་ལྟར་ད་ལྟ་དེང་སང་ཉེ་ཆར་ལ་དེ་རེད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལ། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཡང་དེ་རེད་གང་ལྟར་ད་དང་བླངས་ཀྱི་དམག་མི་གང་ལྟར་བསྡུ་ཡས་ཀྱི་དེ་རེད་འཆར་གཞི་ཞེ་བོ་ཞིག་བཏིང་གི་འདུག་ལ། དེ་འདྲ་གི་གནས་ཚུལ་ཞིག་དེང་སང་རང་ཐོན་རེད་བ། འོ་དེ་གནས་ཚུལ་དེ་ད་དེ་ལ་གང་ལྟར་ཐོན་གནས་ཚུལ་དེ་ཐོན་པ་ལ་གཞིགས་བྱས་ནས་ཡང་དེ་ལ་ཕར་འགྲེལ་བཤད་སོགས་རྒྱག་གི་ཆེད་དུ་ཨ་ནི་ད་བདེ་སྲུང་བཀའ་བློན་གྱིས་དེ་འདྲའི་གང་ལྟར་སྐད་ཆ་ཞིག་བཤད་འདུག་བ། ཨ་ནི་ད་དེ་བཤད་ག་ནས་གང་ལྟར་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ར་ཤི་ཡ་ལ་གང་ལྟར་ད་དམག་མི་ནས་མ་སོང་གང་ལྟར་འདང་ངེས་ཞེ་པོ་ཅིག་ཡོད་རེད་ཟེར་བ། ཨ་ནི་དེ་གི་དམག་མི་དེ་ཡང་རྡོག་རྡོག་བྱས་ནས་གང་ལྟར་བས་ན་ད་ང་ཚོ་ཡུཀ་རེན་ནང་ལ་གང་ལྟར་ད་ཁོ་ཚོ་འཛིང་ངེས་ཅིག་དགོས་ཡོད་རེད་བ། འོ་དེ་འཛིང་ངེས་དེ་གང་ལ་གང་ལྟར་ད་དམག་མི་གང་ལྟར་བས་འདང་ངེས་ཞེ་པོ་ཅིག་ཡོད་དེ་རེད་གང་ལྟར་འགྲེལ་བཤད་ཅིག་རྒྱག་གི་འདུག་བ། ཨ་ནི་ད་དེ་གི་འགྲེལ་བཤད་དེ་ལ་བས་ཏིག་སི་བས་ཏིག་ད་ད་ལྟ་འགྲེལ་བཤད་གསལ་བོ་དེ་ག་རེ་རྒྱག་ལ། ད་དེ་གང་ལྟར་ད་ལས་ད་ལྟ་ང་ཚོ་2023འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་ར་ཤི་ཡའི་ད་རེད་ད་ཡ་དམག་མི་དང་བླངས་དེ་ཡིན་ན་རེད་དེ་གང་ལྟར་ཡ་དང་བླངས་འཛུལ་མཁན་ཁོ་རང་བས་ཏེ་3035000བྱུང་སོང་ཟེར་རེད་བ། ད་དེ་འདྲའི་གང་ལྟར་མང་པོ་ཞིག་གང་ལྟར་ད་ཁོང་ཚོ་ལ་དེ་ཐུབ་པས་དེ་འདྲའི་གང་ལྟར་དམག་མི་མང་པོ་ཞིག་ཡོད་ཟེར་བ། དེ་ཙམ་མ་ཡིན་པ་ད་ད་ལས་ད་ང་ཚོ་སྤྱི་ཟླ་དགུ་པ་ཁོ་རང་གཅིག་པོ་ནང་ལ་གང་ལྟར་ད་དེ་འདྲའི་དང་བླངས་ཀྱི་ཡ་གང་ལྟར་དམག་མི་ལ་འཛུལ་ཡས་དེ་པ་རྒྱུ་གང་ལྟར་མི་ཁྲི་5ཙམ་ཞིག་གང་ལྟར་ད་ཁྲི་5ཙམ་དེ་རེད་གང་ལྟར་ད་ཕའི་མིང་དེ་གང་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་རག་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ག་རེ་ཟེར་འདྲ་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲའི་གང་ལྟར་དམག་མི་བསྡུ་བའི་འཆར་གཞི་མེད་འདུག་གས། དེ་འདྲའི་དམིགས་ཡུལ་ཡང་དེ་འདྲའི་གང་ལྟར་ཁ་ལོ་ང་ཚོ་དགོས་མཁོ་ཡང་གལ་མེད་གང་ལྟར་ཕའི་གང་ལྟར་ཁོང་ཚོས་ད་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་འོ། འོ་ད་དེ་ཚོ་རྡོག་རྡོག་འགྲེལ་བཤད་ལྟ་ཡི་སྐབས་སུ་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ལ། ད་དེ་གང་ལྟར་ད་ད་ལྟའི་ཆར་ཕའི་གང་ལྟར་དམག་ས་གི་ནང་ལ་ད་ང་ཚོ་ཁ་སང་སྔོན་མ་ལས་གང་ལྟར་ད་ཤུགས་ཆེ་བོ་ཞེ་དྲག་ཅིག་གང་ལྟར་ད་འཛིང་ཐུབ་ཀྱི་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ད་ང་ཚོ་ད་ལྟ་ཡོང་བཞིན་པའི་ཟླ་བ་གསུམ་ནང་ལ་ད་རྦད་དེ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ད་འཛིང་ཡས་དེ་ཁག་པོ་ཆེ། ད་དེ་ག་རེ་ཟེར་ད་དམག་ས་ནང་ལ་ཁོ་གནམ་གཤིས་གྲང་རུ་འགྲོ་ཡ། གནམ་གཤིས་གྲང་རུ་འགྲོ་ཡ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ད་ང་ཚོ་ཆར་པ་རོ་དང་དེ་བབས་ཅིག་ཡང་གང་ལྟར་ཏིག་ད་འདག་པག་འདྲ་བོ་དང་གང་ལྟར་དེ་གང་ལྟར་ད་དབྱར་ཁ་ལས་སུ་དེ་འདྲའི་གང་ལྟར་སྟབས་བདེ་བོ་དེ་དང་ལས་སླ་བོ་དེ་གས་ས་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡང་ཕའི་གང་ལྟར་ད་ས་ཆ་སྲུང་དེ་ནས་ཀྱི་དམག་མི་ཡང་ཞེ་བོ་དེར་དགོས་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གི་ད་དུས་ཚོད་ཅིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟ་ར་ཤི་ཡའི་གཞུང་ཡིན་ན་ཡང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ན་དེ་འདྲའི་གང་ལྟར་ཕའི་ད་འགྲེལ་བཤད་སུ་ཞིག་རྒྱག་གི་མེད་རེད་ཟེར། ད་དེ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་དེ་འདྲ་མདང་དགོང་དང་ཡང་ད་ལྟ་ང་ཚོ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་དེ་འདྲའི་གང་ལྟར་སྐད་ཆ་ཞིག་བཤད་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ཨ་ནི་ཡང་དེ་མཉམ་དུ་ཏིག་ཙམ་ད་ང་ཚོ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་སྤྱི་ཟླ་10་པའི་ད་ལྟ་ཚེས་1་དང་2་དེ་ཚོ་ནང་ལ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་ད་གང་ལྟར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་27་གྱི་དེ་རེད། ད་ང་ཚོ་ཕྱི་སྲིད་བློན་ཆེན་དང་ཨ་ནི་དེ་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད། ད་ང་ཚོ་འགོ་ཁྲིད་གལ་ཆེ་ད་ལྟ་ཇོ་སེབ་བོ་རེལ་དེ་ཚོ་ང་ཚོ་ད་ལྟ་ཡུཀ་རེན་གྱི་ནང་ལ་དེ་འདྲ་གི་འཚམས་གཟིགས་ཅིག་འགྲོ་སོང་ང་། ཨ་ནི་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་ཁོང་ཚོ་ཕའི་ནང་ལ་ད་གང་ལྟར་མཚོན་ཆ་བཏང་ཡ་དང་གང་ལྟར་ཕར་ཡུཀ་རེན་ལ་འགོ་ནས་རོགས་སྐྱོར་བྱེད་ག་ནས་ཁོང་ཚོ་གི་གྲོས་བསྡུར་སོགས་མང་པོ་ཞེ་པོ་ཅིག་གང་ལྟར་བྱས་སོང་ང་། འོ་དེ་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ཁོང་ཚོ་ངོས་ནས་གྲོས་བསྡུར་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་མ་འོངས་པ་ཡུཀ་རེན་དེ་ད་སུ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་འཛུལ་ཐུབ་ཀྱི་ཡོད་དང་མེད་ག་ལ་གང་ལྟར་ཁོང་ཚོ་ཡི་དེ་འདྲ་གི་ད་གྲོས་བསྡུར་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་ཡིན་ཟེར་བ། འོ་ཅི་བྱས་པ་ལ་བརྟེན་བྱས་ད་དེ་འདྲ་མདང་དགོང་དེ་བ་ར་མདང་དུ་སྤྱི་ཟླ་10་པ་ཡི་དེ་འདྲ་ད་ཚེས་3་དེ་ཚོ་ནང་ལ་དེ་འདྲ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་མར་བརྙན་ཐུང་ནང་ལ་འཐེན་བྱས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ད་ཡུཀ་རེན་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འཛུལ་ཡས་ལ་གང་ལྟར་ད་དཔེ་དེ་ཞེ་བོ་གང་ལྟར་མགྱོགས་པོ་ཡིན་པ། ཡང་མིན་ན་གང་ལྟར་འཛུལ་ཡས་ལ་རེ་བ་ཞེ་བོ་ཞིག་ཡོད་ལ་རེད་བ། ཨ་ནི་ད་དེ་གི་འཛུལ་ཡས་དང་ད་དཔེ་དེ་ག་ཚོད་མགྱོགས་པོ་བྱུང་བ་ན་གང་ལྟར་ད་2024་འགོ་བཙུགས་གང་ལྟར་བཙུགས་ཚར་ཚེ་སྐབས་སུ་གང་ལྟར་ད་འཛུལ་ཡས་འཛུལ་ཐུབ་པའི་དེ་འདྲ་གི་རེ་བ་ཅིག་ཡོད་དེ་འདྲ་གང་ལྟར་ཕེ་ད་ཁོ་རང་གི་དེ་འདྲ་ད་ཅིག་འགྲེལ་བཤད་བྱས་འདུག་བ། འོ་ཚུར་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་ཡང་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་མུ་མཐུད་བྱས་དེ་རེད། གང་ལྟར་ད་ཕའི་རྣམ་འགྱུར་དེ་ཤུགས་ཆེ་བོ་སྟོན་གྱི་ཟེར་བ། ད་དེ་རྒྱབ་སྐྱོར་བྱས་དེ་གང་ལ་ད་ང་ཚོ་མཚོན་ཆ་བཏང་ཡ་དང་གང་ལྟར་ད་ང་ཚོ་ད་ལྟ་རང་གི་ཕའི་དམག་ས་ནང་རྒྱལ་སྒོ་དེ་ཙམ་མ་ཡིན་པ་གང་ལྟར་ད་མ་འོངས་པ་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་གི་ལས་དབང་ཡིན་ན་རེད། མ་འོངས་པ་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་གི་ད་གང་ལྟར་ཁ་ཕྱོགས་དེ་ཡང་ད་གང་འདྲ་ཅིག་ལ་འགྲོ་གི་ཡོད་དང་མེད་དེ་གང་ལ་ཡང་ཁོ་ཚོའི་ངོས་ནས་ད་དེས་གང་ལྟར་ཁ་ལོ་ད་ཕའི་རྒྱབ་སྐྱོར་བཟོ་བའི་ཆེད་ཡང་མིན་གདུང་སེམས་མཉམ་སྐྱེད་འདྲ་བོ་བྱེད་ཆེད་དུ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཁོ་ཚོས་ཁས་ལེན་བྱས་མེད་རེད་བསམ། ད་དེ་ད་དེ་འདྲ་འདྲ་བོ་བྱུང་དུས་རོ་ཏོག་ཏོག་བཤད་ན་གང་ལྟར་ད་ཡུཀ་རེན་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་འཛུལ་ཐུབ་པའི་དེ་འདྲ་རེ་བ་ཞིག་ལབ་མཁན་དེ་གང་ལྟར་ཕེ་ད་ཁོ་རང་ཛེ་ལན་སི་ཀི་གི་ནས་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཆ་ད་དེ་མཉམ་དུ་ད་ཡང་ང་ཚོ་ཏིས་ད་གནས་ཚུལ་ཏིས་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ད་ཡང་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་10་པའི་དེ་ད་ཚེས་2་ཀྱི་ཉིན་དེ་ལ་ཡང་ད་ཕེ་ད་ང་ཚོ་ཀ་ཀ་སི་ལབ་མཁན་དེ་རེད། ས་ཁུལ་ཅིག་བ་ད་ང་ཚོ་ཀ་སི་པན་མཚོ་ལབ་མཁན་དེའི་འགྲམ་ལ་ཡོད། ད་ང་ཚོ་རྒྱལ་ཁབ་གཉིས་ད་ཨ་ཟར་བྷ་ཇན་དང་ད་ཨར་མེ་ནི་ཡ་ལབ་མཁན་དེ་གི་རྒྱལ་ཁབ་གཉིས་ཡོད། ཨ་ནི་དམིགས་སུ་བཀར་དེ་གི་རྒྱལ་ཁབ་གཉིས་དེ་སྔོན་མ་ད་ང་ཚོ་ད་ལྟ་1991་སྔོན་ལ་ཆ་བཞག་ན་ད་ལྟ་ཨུ་རུ་སུ་གི་འོག་ལ་ཡོད་དེ་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་རེད་བ། ད་ཡིན་ན་རྗེས་ལ་གང་ལྟར་ཁོ་གཉིས་ད་རང་བཙན་འདྲ་བོ་ཅིག་ཆགས་རེད་བ། ཨ་ནི་དེ་གི་རང་བཙན་ཆགས་ཚར་རྗེས་ལ་གང་ལྟར་ད་ལྟ་ང་ཚོ་ཨ་ཟར་བྷ་ཇན་ལབ་མཁན་དེ་ག་རེ་ཡིན་ན་མིན་ན་གང་ལྟར་ཨར་མེ་ནི་ཡ་ལབ་མཁན་དེ་ག་དུས་ཡིན་ན་གང་ལྟར་ར་ཤི་ཡ་དེ་རེད། ད་ང་ཚོ་ཁ་ལོ་ད་དེ་གང་ལྟར་ད་མཐུན་ཕྱོགས་རྒྱལ་ཁབ་ལབ་རེད། གང་ལྟར་དེ་གང་ལྟར་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་དེ་རེད། གང་ལྟར་རྒྱལ་ཁབ་ཅིག་ཆགས་ཡོད། ད་དུང་བྱས་ན་གང་ལྟར་ར་ཤི་ཡའི་སྟངས་འཛིན་ཡོད་རྒྱུ་དེ་རེད། རྒྱལ་ཁབ་འདྲ་ཆགས་དེ་རེད། ད་ཨར་མེ་ནི་ཡ་འོ་ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ཨར་མེ་ནི་ཡ་ལབ་མཁན་དེ་གང་ལྟར་ད་ར་ཤི་ཡའི་གང་ལྟར་ད་དེ་ནི་མཐུན་ཕྱོགས་རྒྱལ་ཁབ་ནས་ད་གང་ལྟར་ཏིག་ཐག་རིང་རུ་འགྲོ་ཡ་ཡིན་ནའང་རེད། ཡང་ན་གང་ལྟར་ར་ཤི་ཡའི་ད་ཨར་མེ་ནི་ཡ་ལ་ཕའི་སྟངས་འཛིན་ལ་ཤུགས་རྐྱེན་རེད་བ། འོ་ད་དེ་ད་ལྟའི་ཆ་ལ་ཞེ་བོ་ཞིག་གང་ལྟར་ད་ཉུང་རུ་འགྲོ་གི་ཡོད་པའི་ད་ནི་ཡང་ན་གང་ལྟར་དེ་སྟངས་འཛིན་ལ་ཐེ་ཇུས་བྱེད་ལ་གང་ལྟར་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད། དེ་ག་ད་ལྟའི་ཆ་ལ་གནས་ཚུལ་ཞིག་གང་ལྟར་ཐོན་བསྡད་འདུག་བ། ད་དེ་གི་གནས་ཚུལ་དེ་ག་འདྲ་ཐོན་ལ། ད་དེ་ད་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ཚེས་2་དེ་ཚོ་ནང་ལ་ད་ང་ཚོ་ཨར་མེ་ནི་ཡ་གི་གྲོས་ཚོགས་ཀྱི་ནང་ལ་ད་ང་ཚོ་ཨར་མེ་ནི་ཡ་གི་དེ་རིང་གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཅིག་གིས་ད་ཁོང་ཚོའི་ངོས་ནས་གང་ལྟར་འོས་ཤོག་གལ་ཆེ་བོ་ཞིག་བླུགས་ཀྱི་ཡ། ད་གང་ལྟར་གྲོས་འཆར་གྱི་བཟོ་ལྟ་དེ་ག་ཁྲིམས་འཆར་བཟོ་ལ་གལ་ཆེ་བོ་ཞིག་བཟོས་ཡོད་རེད། འོ་ད་དེ་ཁོ་ཚོ་ག་རེ་བཟོས་ཡོད་ལབ་ན། ད་དེ་ད་ཨར་མེ་ནི་ཡ་ལབ་མཁན་དེ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ཞིག་ནང་ལ་ཨ་ནི་ཁོང་ཚོ་འཛུགས་ཀྱི་ཡིན་ལ། གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེ་གི་ཁྲིམས་ཁང་དེ་ཚོགས་མི་ཁོང་ཚོ་ཡང་ཨར་མེ་ནི་ཡ་ཡང་ཕྱིན་ལ་རེད་བ། ད་དེ་རྒྱལ་སྤྱིའི་ད་ལྟ་ཁྲིམས་ཁང་མིང་ལ་ག་རེ་ཟེར་ན་དེ་ང་ཚོ་དབྱིན་ཇི་སྐད་བཤད་ན་ICC་ལ། ICC་ལབ་སྐབས་སུ་International Criminal Court ལ་རེད་བ། འོ་དེ་གི་ཁྲིམས་ཁང་དེ་རྡོག་རྡོག་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རིང་ང་ཚོ་ཕར་ལོ་ད་ང་ཚོ་བཀའ་བཏང་མཁན་གྱི་དེ་རིང་ཁྲིམས་ཁང་ཅིག་ཡོད། གལ་སྲིད་པུ་ཏིན་གྱི་ངོས་ནས་ད་པུ་ཏིན་གལ་སྲིད་ད་དེ་ག་ད་ཁྲིམས་ཁང་དེ་འོག་ལ་ཁྲིམས་ཁང་དེ་གི་ཚོགས་མི་ཡིན་རྒྱུ་གི་རྒྱལ་ཁབ་སུ་ཞིག་ནང་ལ་འགྲོ་བ་རང་ག་ད་དེ་རྒྱལ་ཁབ་དེ་ངོས་ནས་པུ་ཏིན་ཟིན་དགོས་ལབ་མཁན་དེ་འདྲའི་གང་ལྟར་ཕའི་བཀའ་བཏང་མཁན་གྱི་དེ་འདྲའི་གང་ལྟར་ཕའི་ད་རྒྱལ་སྤྱི་གི་ཁྲིམས་ཁང་ཡོད་བ། འོ་དེ་ཁྲིམས་ཁང་ནང་ལ་ཨ་ནི་ད་ཨར་མེ་ནི་ཡ་འཛུལ་ཡིན་ལ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་དེའི་ཆ་གང་ལྟར་ད་ཨར་མེ་ནི་ཡ་གང་ལྟར་ད་ར་ཤི་ཡ་ལ་ཕར་བརྩི་གི་ཡིན་པ་རེད་བ། ད་དོ་ག་རེ་ཟེར་ན་གལ་སྲིད་ཨར་མེ་ནི་ཡ་དེ་དེའི་ཚོགས་མི་ད་ཁོ་རང་ཚོ་རེ་བ་རྒྱག་ནང་ད་གི་ཚོགས་མི་ཆགས་ཡོད་ན། ཨ་ནི་དེ་གི་རྗེས་ལ་ད་གལ་སྲིད་ཨར་མེ་ནི་ཡ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ད་དེ་འདྲའི་ད་སྤྱིར་བཏང་ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་ཡིན་ན་གང་ལྟར་པུ་ཏིན་དེ་ལ་ཡོང་བ་ན། ཨ་ནི་ད་དེ་ཟིན་དགོས་ཀྱི་གང་ལྟར་གང་ཚོ་ཁ་ལོ་ད་དེ་འགན་འཁྲི་དེ་གང་ལྟར་ཨར་མེ་ནི་ཡ་ལ་ཡོད་རེད། གང་ཚོགས་མི་བྱས་ཚར་རེད་ཅེ་ལ་ཁོ་འགན་འཁྲི་དེ་འཁུར་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འགན་འཁྲི་དེ་ཡོད་བ་ཧ་གོ་གིན་གོ་གིན་ལ་ཨ་ནི་ཨར་མེ་ནི་ཡ་གི་ངོས་ནས་ད་དེ་ཚོགས་པ་ནང་ལ་འཛུལ་གིན་ལས་སྐབས་སུ་ཨ་ནི་དེ་ཡང་དེ་གང་ལྟར་ཕར་ར་ཤི་ཡ་ལ་མ་བརྩི་བ་ཡང་མིན་ན་གང་ལྟར་ར་ཤི་ཡ་གང་ལྟར་ཡ་མེད་བཏང་བ་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཆགས་བསྡད་འདུག་བ། ཨ་ནི་ད་དེ་འདྲ་གི་གནས་སྟངས་དེ་ཡང་ད་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིས་དེ་འདྲ་འགྲེལ་བཤད་སྐྱོན་པ་ཙམ་མ་ཟད། ཨ་ནི་དེ་གང་ལ་ད་ལྟ་མདང་དགོང་དུ་ད་ར་ཤི་ཡའི་གཞུང་གི་ད་ལྟ་མགྲིན་ཚབ་པ་ད་ག་ས་དེ་ཌི་མི་ཊི་རི་པེ་སི་ཀོ་དང་ད་ལྟ་ར་ཤི་ཡའི་དེ་ཕྱི་སྲིད་བློན་ཆེན་སར་གེ་ལེབ་རོབ་གཉིས་ཆ་གིས་ནི་དེ་གང་ལ་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་དེ་གལ་སྲིད་ད་ད་ལྟ་ཨར་མེ་ནི་ཡ་གིས་ནི་དེ་འདྲ་ག་དེ་བས་དེ་ཚོགས་པ་ནང་ལ་འཛུལ་ཡ་དང་གང་ལྟར་ད་ཅིག་བྱས་པ་ཡིན་ན་ཨ་ནི་དེ་བས་དེ་ཞེ་བོ་ཞིག་ནོར་འཁྲུལ་ཆེ་བོ་ཆགས་ར་ཟེར་བ། ཨ་ནི་དེ་ནོར་འཁྲུལ་ཆེ་བོ་ཞེ་བོ་ཟེར་བ་ཙམ་མ་ཟད་མ་འོངས་པ་100%་གང་ལྟར་ཨར་མེ་ནི་ཡ་གང་ལྟར་འགྱོད་པ་སྐྱེ་གི་རེད་ལབ་ནི་དེ་འདྲའི་གང་ལྟར་ཕེ་ད་ཁོང་ཚོ་གི་ སྡིགས་ར་གི་སོ་ལ་གང་ལྟར་ཉེན་བརྡ་ཚོ་ཞིག་གང་ལྟར་སྤྲད་ཤར་བ། ད་གང་ལྟར་དེ་འདྲ་སྤྲད་ཀྱི་ཡིན་ན་གང་ལྟར་ཨར་མི་ནི་ཡ་དེ་གང་ལྟར་ད་དེའི་ཚོགས་པ་ནང་ལ་འཛུལ་ཡ་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་རེད་ཤར་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་ཁ་ས་དུང་ད་ལྟ་ར་ཤི་ཡའི་ངོས་ནས་ད་མདང་དགོང་ད་ལྟ་ང་ཚོ་ཨར་མི་ནི་ཡ་དེ་རེད་གྲོས་ཚོགས་ནང་ལ་ད་གང་ལྟར་ད་དེ་གི་གྲོས་འཆར་འདི་གང་ལ་རྒྱབ་སྐྱོར་བྱེད་མཁན་དེ་རིགས་ཀྱི་གྲོས་ཚོགས་ཚོགས་མི་ཡོད་རེད་བ། འོ་དེ་ཚོ་ལ་ད་མི་སྒེར་ལ་གང་ལྟར་དཔལ་འབྱོར་གྱི་དེ་རིགས་ཉེས་པ་བཏང་ང་ཡིན་པ་དེ་རིགས་གང་ལྟར་ད་ཕེ་ཁོང་ཚོ་གི་གསལ་བསྒྲགས་སོགས་གང་ལྟར་ར་ཤི་ཡའི་གཞུང་གིས་བྱས་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆར་ཕེ་ཡིན་ད་ང་ཚོ་ར་ཤི་ཡ་ཁོ་རང་གི་སྒོ་འགྲམ་ལ་ཡོད་རྒྱུ་ལ་གོ་རམ་ད་ར་ཤི་ཡ་ཁོ་རང་གི་དེ་རིགས་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཞིག་ཡང་དེས་གང་ལྟར་ད་ར་ཤི་ཡ་རྩ་ནས་ཐག་རིང་རུ་འགྲོ་ཡ་མ་གང་ལྟར་ར་ཤི་ཡ་དེ་ནས་ག་ད་ཏིག་གང་ལྟར་ད་བརླག་འགྲོ་ཡ་ར་ཤ་དེ་རུ་བ་འདི་རྡོག་རྡོག་གང་ལྟར་ཐག་རིང་དུ་བརླག་འགྲོ་ཡ་རྡོག་རྡོག་དེ་ག་བ་འགྲོ་ཡ་ར་སམ་ད། ནུབ་ཕྱོགས་རྒྱལ་ཁབ་ཡང་ན་ཨ་རི་ལ་ཕར་ཉེ་རུ་འགྲོ་ཡོད་དེ་ད་གསལ་བོ་གསལ་རྐྱང་ཆེ་རེད་བ། དེ་ཡང་ད་དཔེར་ན་ད་ཅི་ད་ཨར་མི་ནི་དང་ད་ང་ཚོ་འདི་ག་རེ་ཟ་ར་ཤི་ཡ་གཉིས་ཀྱི་ད་གང་ལྟར་འབྲེལ་བ་དེ་གང་ལྟར་སྡུག་རུ་འགྲོ་གི་ཡོད་སྐོར་ལ་འགྲོ་གི་ཡོད་སྐོར་ལ་ད་ཁ་སང་ཐོ་རེ་བརྙན་ཐུང་ཅིག་ནང་གི་སྐད་ཆ་ད་བཤད་ཡིན་པ་འདི་ག་རེ་ཟ་ད་ང་ཚོ་ཅི་ད་ང་ཚོ་ཨར་མི་ནི་དང་ད་ར་ཤི་ཡ་ལ་ཉེ་དེ་ཁོ་མཐུན་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་ནི་ཁོ་གཉིས་ཀྱི་དེ་འདྲ་ད་ག་ད་ཁོ་རང་གཉིས་མཉམ་རུབ་ཡོད་དེ་རེད། ག་དམག་མི་ཡང་དེ་རེད་ཚོགས་པ་ཞིག་ལམ་ད་ང་ཚོ་ནེ་ཊོ་ལ་ཉེ་ཚོགས་པ་ཡོད་བ། འོ་དེ་ནང་ད་གི་དེ་རེད་ར་ཤི་ཡ་བཙུགས་རྒྱུ་དེ་རེད་ཚོགས་པ་ཞིག་ད་ང་ཚོ། CSTO ལ་ཉེ་དེ་རིགས་ཀྱི་ཚོགས་པ་ཡོད་རེད་བ། འོ་དེ་ནང་ཚོགས་པ་ཞིག་ཨར་མི་ནས་ཆགས་ཀྱི་ཡོད་རེད་བ། ད་དེ་རིགས་ཆགས་ཀྱི་ཡིན་ན་ག་ད་ལོ་ད་འདི་གི་དམག་མི་ཚོགས་པ་དེ་གི་ལོ་ལྟར་ཞིག་སྦྱོང་བརྡར་བྱས་ན་ལ་ཨར་མི་ནས་འཛུལ་ཡོད་མ་རེད་བ། འདི་མ་འཛུལ་བ་ཙམ་མ་ཟད་ཨ་ནི་དེ་གི་ཚབ་ལ་ཨར་མི་ནས་དེ་ཨ་རི་མཉམ་དུ་དམག་སྦྱོང་བྱེད་ག་འགྲོ་ཡོད་དེ་འདྲའི་གནས་ཚུལ་ཞིག་ཐོན་ཡོད་རེད་བ། འོ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་གང་ལྟར་ཨར་མི་ནས་དེ་གང་ལྟར་ཨ་རི་ལ་ཕར་ཉེ་བོ་འདྲ་བོ་ཞིག་ཆགས་འདུག་བ། ད་དེ་ཆེས་འགྲོ་གལ་གནད་འགག་གཙོ་བོ་དེ་ག་བ་ཐུག་ལ་ད་དེ་ད་ཨ་ཟར་བྷ་ཇན་དང་ཨར་མི་ནི་ཡ་གི་རྙོག་དྲ་ཐུག་ཡ། ད་དེ་ག་རེ་ཟེར་ན་ད་ཨ་ཟར་བྷ་ཇན་དང་ཨར་མི་ནི་ཡ་དེ་ད་ང་ཚོ་ད་ས་ཁུལ་དེ་ད་ན་གོ་ན་ཀ་ར་པག་ལ་ཉེ་དེ་ད་ཁོ་གཉིས་དམག་རྒྱག་འབོ་ཨ་འདི་ཐ་མ་དེ་ལ་གང་ད་ན་གོ་ན་ཀ་ར་པག་ལ་ཉེ་ས་ཆ་ཚང་མ་ད་ཨ་ཟར་བྷ་ཇན་ལ་ཐོབ་ཚར། ད་དོ་ཤིན་ད་ན་ནིང་2020 ལ་དམག་ཞིག་བརྒྱབ་ར་ཨ་འདི་གི་རྗེས་ལ་ད་ད་ལོ་འགོ་ནས་གང་ད་ཨ་ཟར་བྷ་ཇན་གིས་ན་དེ་གི་ས་ཁུལ་ནང་ལ་གང་ད་དམག་མི་བཏང་འདྲ་མ་འདྲ་བྱེད་གང་ད་དེ་ས་ཁུལ་དེ་གང་ད་དེ་ཆ་ལ་ཚང་མ་ཨ་ཟར་བྷ་ཇན་ལ་ཐོབ་ཚར་བ། ཨ་ནོ་ཨ་འདི་ཐོབ་པའི་སྒང་ལ་ཨ་ནི་ཨ་ཟར་བྷ་ཇན་སྒང་ལ་རྒྱབ་ལོག་དེ། རྒྱབ་སྐྱོར་ལ་རོགས་པ་དེ་སུ་བྱས་ལ་ཟེར་ན་ཨ་ནི་ཏར་ཀི་གིས་ནས་གང་ལྟར་མཚོན་ཆ་བཏང་ཨ་ཨ་ནི་མི་མེད་གནམ་གྲུ་བཏང་རྗེས་གང་ལྟར་ད་དམག་དེ་ཐོབ་བྱས་རེད་བ། འོ་དེ་ནང་ལྟར་གྱི་དེ་ད་ལྟ་ར་ཤི་ཡ་ངས་ནི་ཨ་ནི་ཨར་མེ་ནི་ཡ་ལ་དེ་འདྲ་གི་རྒྱབ་སྐྱོར་ཅིག་གལ་བྱེད་ཐུབ་པ་མ་རེད་བ། ཨ་ནི་ད་དེ་བྱེད་ཐུབ་པའི་ཚབ་ལ་ཨ་ནི་ད་ར་ཤི་ཡ་ངས་སྤྱིར་བཏང་ད་དེ་གི་ད་ལྟ་ན་གོ་ན་ཀ་ར་བག་ལ་ཉེ་དེ་ས་ཁུལ་ནང་ལ་དེ་འདྲ་ར་ཤི་ཡ་དེ་གི་དམག་མི་དེར་བཏང་ཡ་ད་དེ་དམག་མི་དེ་ཚོ་ག་རེ་ཟེར་ན་དེ་རིང་ང་ཚོ་ཨིན་ཇི་སྐད་དེ་མ་སོང་ན། Peacekeeping Force ལ། Peacekeeping Force ལ་ཡི་སྐབས་སུ་གང་ལྟར་ཕེ། ཞི་བདེ་འདྲ་ཡོང་བའི་ཆེད་དུ་ཨ་ནི་དེ་གི་དམག་མི་དེ་བཏང་ཡིན་ལ་རེད་བ། ད་ཡིན་ན་དེ་བཏང་ང་ནང་ད་གི་དེ་དམག་མི་དེ་གི་གང་ལྟར་ད་བཏང་ང་ནང་ད་ཁོ་རང་ཚོ་ལ་ལས་འགན་ཞིག་རེད་བ། འོ་དེ་ལས་འགན་དེ་ཁོ་ཚོ་ངོས་ནས་སྒྲུབ་ཐུབ་མ་སོང་ལ། དོ་ཤན་ད་གང་ལྟར་དེ་ལས་འགན་དེ་ཁོ་ཚོ་ཁ་ལོ་ད་ཏིག་སི་ཡ་མེད་བཏང་རྒྱུ་ར་ཅིག་བྱས་སོང་ཟེར་དེ་གི་གང་ལྟར་འགྲེལ་བཤད་བརྒྱབ་རྗེས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨར་མེ་ནི་ཡ་དེ་ད་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡང་མིན་ན་གང་ལྟར་ཨ་རི་ལ་ཕར་ད་ཉེ་བོ་འདྲ་བོ་ཅིག་གང་ལྟར་ད་ཆགས་འགྲོ་ཡི་འདུག་བ། ཨ་ནི་དེ་ལ་གཞིགས་པ་ཡང་ར་ཤི་ཡའི་ངོས་ནས་གང་ལྟར་ད་ཁས་ལེན་བཟོ་འདྲ་ཅིག་ལོག་པ་ཡིན་པ་དེ་རིགས་གང་ལྟར་ད་ཕེ་ཅིག་ཁོ་རང་ཚོ་ཅིག་གང་ལྟར་ད་ཅིག་ད་ལྟའི་ཆར་རྣམ་འགྱུར་བསྟན་གྱི་འདུག་བ། ཡིན་ན་དེ་བསྟན་པ་ནང་ལྟར་གྱི་ད་ཁས་ལེན་ག་རེ་འགྲོ་ཡོད་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ཨ་ནི་ཡང་དེ་ཏིག་ཙམ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ད་ལྟ་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་30་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་ནང་ལ་དེ་རེད་ད་ང་ཚོ་ག་རེ་ཟེར་ད་དེ། ད་ལྟ་མ་འོངས་པ་ད་ལྟ་ཉི་མ་45་གི་རིང་ལ་དེ་འདྲ་ག་ད་ཨ་རིའི་གཞུང་གིས་དེ་འདྲ་འགྲོ་སོང་བཏང་ཡ་ག་ན་ཁོང་ཚོ་དེ་འདྲའི་ཁྲིམས་འཆར་འདྲ་བོ་ཞིག་བཟོས་ཡོད་རེད་བ། འོ་དེ་ཁྲིམས་འཆར་དེ་བཟོ་ཚར་ག་ད་དེ་གི་ཁྲིམས་ནང་དེ་ག་ད་དེ་ང་ཚོ་ཁ་ལོ་ད་དེ་འགྲོ་སོང་བཏང་ཡ་ནང་ལ་དེ་འདྲ་ཡུཀ་རེན་ལ་ཡུཀ་རེན་གྱི་སྒང་ལ་གང་འགྲོ་སོང་བཏང་ཡ་དེ་འདྲ་གས་ཁོང་ཚོ་འཆར་གཞི་དང་དེ་སྒང་ལ་དེ་འདྲ་གི་ད་ག་ད་ཕལ་ཅིག་གྲོས་འཆར་འདྲ་བོ་ཅིག་གས་བྱུང་མི་འདུག་བ། འོ་དེ་མ་བྱུང་བ་ལ་བརྟེན་བྱས་ཨ་ད་ད་ལྟའི་ཆར་ད་ཨ་རི་གི་སྲིད་འཛིན་བའི་ཌེན་གྱི་ངོས་ནས་ད་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་དེས་གང་ལྟར་རེ་བ་བཟོ་འདྲ་རྒྱག་ག་ཡང་ན་ཁོང་ཚོ་ལ་གནོན་ཤུགས་བཟོ་འདྲ་ཞེ་བོ་ཞིག་གང་ལྟར་སྤྲད་བསྡད་འདུག་བ། ད་བརྟེན་དཔེར་ན་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ད་ལྟ་ང་ཚོ་འཇར་མ་ནི། ཧྥ་རན་སི། པོ་ལན། ཨི་ཊ་ལི། དབྱིན་ཇི་རེད་བ། འོ་ཁོང་ཚོ་ལ་ཕར་ཏིག་སི་ད་གང་ལྟར་རེ་སྐུལ་བཟོ་འདྲ་ག་རེ་བྱས་འདུག་ལ། ད་དེ་གང་ལྟར་ད་ལྟ་ཉི་མ་45་རིང་ལ་གང་ལྟར་ད་ཨ་རི་གི་ནས་རྒྱབ་སྐྱོར་བྱས་ཏེ་ད་ཏིག་སི་ཁག་པོ་ཆགས་འདུག་བ། འོ་དེའི་རིང་ལ་ཡིན་གཅིག་ག་ཅིག་ཁྱེད་ཚོ་གི་ངོས་ནས་ད་ཕར་ཡུཀ་རེན་ལ་གང་ལྟར་དམག་དཔལ་འབྱོར་མཚོན་ཆ་གང་ཅིའི་ཐད་ནས་གང་ལྟར་རྒྱབ་སྐྱོར་ག་རེ་བྱེད་འདི་ཁྱེད་ཚོ་ངོས་ནས་བྱེད་དགོས་འདུག་དོ་དེ་འདྲ་གང་ལྟར་བས་ད་གནོན་ཤུགས་སོགས་དང་གང་ལྟར་ད་རེ་བ་བྱས་འདུག་བ། ད་ཡིན་ན་དེ་རྒྱབ་པ་ནང་ལྟར་གྱི་ད་ཡང་ཁོང་ཚོ་ག་རེ་བྱེད་མིན་ད་ང་ཚོ་རྗེས་ལ་ལྟ་ཤེས་རོགས། ད་ཅི་ད་གང་ལྟར་ཁོང་ཚོ་ངོས་ནས་ད་གང་ལྟར་མུ་མཐུད་རྒྱབ་སྐྱོར་བྱེད་མིན་དེ་རེད། ད་རྣམ་འགྱུར་ད་མདང་དགོང་དུ་གསལ་བོ་གསལ་རྐྱང་རོགས་བསྟན་ད་བསྟན་སོང་རོགས། དེ་ཅང་ད་དེ་མཉམ་དུ་མཐའ་མ་ད་དེ་རིང་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་ང་ཚོ་ཏིག་སི་གནས་ཚུལ་ཅིག་ག་རེ་གོ་ཚུལ་ད་ད་དེ་ད་ཁ་སང་ཐོག་ད་ང་ཚོ་ག་རེ་ཟེར་ད་དེ་ད་ཡུཀ་རེན་དང་ད་པོ་ལན་གཉིས་བར་ལ་ཏིག་སི་ག་ད་དཀའ་ངལ་བཟོ་འདྲ་ཞིག་འཕྲད་སོང་། དེ་རེད། ད་དེ་ཡང་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་འབྲུ་རིགས་དེ་ད་པོ་ལན་གྱི་དེ་རེད་ད་ཁྲོམ་ར་ནང་ལ་བཏང་ཡ་དང་འབྲེལ་ཡོད་དོན་ཨ་ནི་ག་ད་ཡུཀ་ག་ད་པོ་ལན་གྱི་ཞིང་པ་ངོས་ནས་དེ་ལ་དད་པ་མེད་བཟོ་འདྲ་ད་ཨ་ནི་དེ་དད་པ་མེད་ཅིག་ལ་ག་ད་པོ་ལན་གྱི་ནས་དེ་རེད་ཡུཀ་རེན་གྱི་འབྲུ་རིགས་མ་ཉོ་བའི་བཀག་ཡ་རེད་བ། ཨ་ནི་དེ་བཀག་ལ་དེ་བྱས་ཨ་ནི་ཡུཀ་རེན་གྱི་ནས་པོ་ལན་དེ་ནས་སྐྱོན་བརྗོད་བཟོ་འདྲ་ཞེ་བོ་བྱས། ཨ་ནི་དེ་རེད་ག་ད་ད་གནས་སྟངས་ཅིག་ལ་ཁོ་གཉིས་ཏིག་སི་ག་ད་དཀའ་ངལ་བཟོ་འདྲ་ཅིག་འཕྲད། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ག་ད་པོ་ལན་གྱི་ནས་ག་ད་ཕར་ཡུཀ་རེན་ལ་ག་ད་ད་མཚོན་ཆ་བཟོ་འདྲ་ཡང་བཏང་གི་མེད་ལབ་ནས་དེ་རིགས་ཀྱི་ཐག་གཅོད་སོགས་ཅིག་ཁ་སང་ཐོག་ཅིག་ད་བྱས་སོང་བ། ད་དེ་འདྲ་ཅིག་བྱས་ཡོད་ན་ད་ལྟའི་ཆར་ད་པོ་ལན་དང་ད་ཡུཀ་རེན་གཉིས་དེ་ཡང་ག་ད་འབྲེལ་བ་དེ་ཡག་སྒོ་ནས་བསྐྱར་གསོ་བཟོ་འདྲ་ཅིག་བྱེད་ཐུབ་རྗེས་ཨ་ནི་ད་ད་ལྟའི་ཆར་ད་པོ་ལན་དང་ཡུཀ་རེན་གཉིས་ག་ད་མཉམ་རུབ་ཀྱི་ཐོག་ནས་ག་ད་གང་མགྱོགས་མགྱོགས་ག་ད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཨ་ནི་པོ་ལན་བརྒྱུད་བྱས་ཨ་ནི་ད་རྒྱལ་ཁབ་གཞན་མ་ག་བ་བཙོང་གི་ན་དེ་ནང་ལ་ག་ད་ བཏང་ཐུབ་པ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གང་ལྟར་ཁོང་ཚོ་ཡང་ཕར་ད་ཐག་གཅོད་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་ཡང་ད་ལྟའི་ཆ་ལ་ཡང་པོ་ལན་ཁ་ནས་དེ་འདྲའི་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ལ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དེ་འདྲའི་ད་རྣམ་འགྱུར་བསྟན་དེ་ཡང་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གྲུ་གཟིངས་དེ་ཚོ་ད་ལྟ་ང་ཚོ་མཚོ་ནག་པོ་བརྒྱུད་ནས་དབོར་ཐུབ་ཡ་དེ་དཔེ་ཁག་པོ་ཆེ་རེད། གཙོ་བྱས་ན་གང་ལྟར་དེ་ནས་དབོར་ན་ར་ཤི་ཡས་གཏོར་ཡ་དེ་གང་ལྟར་ར་ཤི་ཡའི་དཀའ་ངལ་དེ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་པོ་ལན་གྱི་གྲུ་གཟིངས་དེ་ཚོ་ད་ང་ཚོ་སྐམ་ས་ཆེན་མོ་བརྒྱུད་ནས་དབོར་ཡ་ཐབས་ཤེས་བྱེད་རེད། ད་ང་ཚོ་པོ་ལན་འདྲ་བོ་དང་སོ་ལོ་ཝེ་ཀི་འདྲ་བོ་དང་དེ་ཚོ་བརྒྱུད་ནས་དབོར་ཡ་ཐབས་ཤེས་བྱེད་རེད་བ། འོ་དེ་ཚོའི་སྐབས་སུ་ཡང་པོ་ལན་གྱི་ད་རྒྱབ་སྐྱོར་དེ་མུ་མཐུད་ཡོད་པའི་རྣམ་འགྱུར་བསྟན་ནས་ཡང་ཁོ་དེ་གང་ལྟར་དེ་ཚོ་ལ་དཔེ་ཡོད་ཡང་དེ་ཚོ་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་ད་ལྟ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་འདྲ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་10་པ་ཡི་དེ་འདྲ་ཚེས་3་གྱི་ཉིན་དེ་ལ་དེ་འདྲ་ང་ཚོ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་དེ་འདྲ་ཀེ་ཝིན་མེག་ཀེ་ཐི་དེ་དེ་འདྲ་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ནི་ག་འདྲ་ཚོགས་གཙོ་ཡི་ག་འདྲ་རྐུབ་བཀྱག་ནས་དེ་འདྲ་ད་གནས་དབྱུང་བཏང་ཡ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་10་པའི་ད་ལྟ་ཚེས་3་གྱི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་དེ་ད་ལྟ་ང་ཚོ་ཁ་སང་ད་དེ་ཚོགས་གཙོའི་རྐུབ་བཀྱག་ནས་ག་ད་གནས་དབྱུང་བཏང་ཡ་དེ་ཡང་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ལོ་རྒྱུས་ནང་ལ་ག་ད་སྐད་གས་དེ་རེད་ད་ང་ཚོ་གནད་དོན་ལའོ་རེམ་དེ་ག་ད་ལོ་རྒྱུས་ནང་ལ་སྐད་གས་དེ་རེད་ག་ད་འགྱུར་བ་འདྲ་བོ་ཅིག་རེད་ག་ད་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་ཡོད་ཤེས་པ་དེ་རེད་ག་ད་འགྲེལ་བཤད་ཅིག་ག་ད་ཅིག་རྒྱབ་བསྡད་འདུག་ཨོ། ད་དེ་ཡང་དེ་ད་ང་ཚོ་དེ་འདྲ་སྔོན་མ་དེ་རེད་ད་ང་ཚོ་ཨ་རིའི་ག་འདྲ་ད་དེ་རེད་ག་ད་ལོ་རྒྱུས་འདྲ་བོ་ཅིག་ལ་ལྟ་བ་ན་ད་སྤྱིར་བཏང་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ཕུད་ཡས་དེ་རེད་ད་འོས་ཤོག་སོ་ར་བླུག་ཡས་ཡིན་ནའང་རེད་ཡམ་དེ་ད་ང་ཚོ་ད་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ཕུད་ཡས་དེ་རེད་གི་ད་ལས་འགུལ་སོ་ར་ད་ག་ལ་གང་འཚམ་སྔོན་མ་ཡང་ག་ད་ཅིག་སྤེལ་ཟེར་བ་ད་དེ་འདྲ་ཅིག་སྤེལ་ཡོད་བ་ན་ད་ད་ལས་དེ་ད་ང་ཚོ་ཀེ་ཝིན་མེག་ཀེ་ཐི་དེ་འདྲ་མ་གནས་དབྱུང་བཏང་ང་ནང་ལྟར་གི་དེ་འདྲ་གི་ག་ད་ཕལ་ཆེར་ད་གནས་དབྱུང་བཏང་མྱོང་རྒྱུ་དེ་རེད་ག་ད་ཕལ་ཆེར་ཚོགས་གཙོ་འདྲ་བོ་ཅིག་ཕལ་ཆེར་ཅིག་ད་ལྟ་བར་དུ་ག་ཅིག་བྱུང་ཡོད་ས་མ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་རྗེས་ཨ་ནི་ད་ད་ལས་དེ་ད་ང་ཚོ་ཀེ་ཝིན་མེག་ཀེ་ཐི་དེ་ད་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་ནས་གང་ལྟར་ད་གནས་དབྱུང་བཏང་ང་དེ་ཨ་ནི་ད་དེས་གང་ལྟར་ད་ལོ་རྒྱུས་ནང་ལ་གང་ལྟར་སྐད་གས་འདྲ་བོ་ཞིག་རེད་ད་དེ་བྱས་ན་ད་གནས་ཚུལ་ཡོད་ཤེས་པ་དང་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ལོ་རྒྱུས་ནང་ལ་སྐད་གས་གནད་འགག་ཅིག་ད་ད་ལས་དེ་ད་ག་རེ་ཟེར་ན་ད་དེ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཁོ་རང་འདྲ་བོ་ཆ་བཞག་ན་གང་ལྟར་ད་ཚོགས་གཙོ་བྱས་ནས་ཞེ་པོ་དུས་རིང་པོ་དེར་གས་འགྲོ་ཡོད་མ་རེད་བ། ད་དཔེར་ན་ད་ལྟ་ཁོ་རང་ཚོགས་གཙོ་བྱས་བྱས་ཕལ་ཆེར་ཟླ་བ་8་དང་ད་ལྟ་ཉི་མ་26་ཅིག་འདུག་བྱས་ན་གང་ལྟར་ཟླ་བ་9་ཙམ་ཅིག་མ་གཏོགས་གས་འགྲོ་ཡོད་མ་རེད་བ། འོ་དེ་གང་ལྟར་རྗེས་ནི་ཨ་ནི་ཁོ་རང་གནས་དབྱུང་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོ་རང་གང་ལྟར་ད་ཚོགས་གཙོ་ཆགས་ཡ་ལ་ཡང་ཁོ་རང་གིས་དཀའ་ལས་ག་ཚོད་བརྒྱབ་པ་རེད། དཔེར་ན་ད་ཁ་སང་དུ་ད་ང་ཚོ་སྤྱི་ཟླ་དང་པོ་གི་སྐབས་སུ་ད་དེའི་སྐབས་སུ་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་བདམས་པའི་སྐབས་སུ་ད་ཀེ་ཝིན་མེག་ཀེ་ཐི་ཚོགས་གཙོ་ཆགས་ཡ་ལ་ཕལ་ཆེར་ད་ཁོང་ཚོ་གིས་འོས་ཤོག་སྐོར་ལ་ཐེངས་མ་15་ཙམ་བླུགས་རེད་བ། ཨ་ནི་ཐེངས་མ་15་གི་རྗེས་ལ་ཨ་ནི་ཁོ་རང་གཞི་ནས་ད་གང་ལྟར་ཕར་གྲོས་ཚོགས་ཀྱི་དེ་རེད་ཚོགས་གཙོ་ར་ཅིག་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དང་དེ་འདྲའི་གང་ལྟར་ཕར་ད་ང་ཚོ་ག་ད་དཀའ་ངལ་དེ་རིགས་འགྱུར་བ་མང་པོ་ཞིག་ལ་ཨ་ནི་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ད་ཀེ་ཝིན་མེག་ཀེ་ཐི་དེ་ཏིག་གང་ལྟར་ལས་སླ་བོ་ངང་ནས་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་ཕུད་ཐུབ་པའི་ཡང་མ་གང་ལྟར་གནས་དབྱུང་བཏང་ང་དེ་ཨ་ནི་ཏིག་གང་ལྟར་ད་ལོ་རྒྱུས་ནང་ལ་གང་ལྟར་བྱུང་མྱོང་མེད་པ་འདྲ་བོ་ཞིག་རེད། ཏོག་ཏོག་ཡིན་ན་ཡང་གང་ལྟར་ལོ་རྒྱུས་ནང་ལ་གང་ལྟར་སྐད་གས་ཞིག་རེད། ད་ལྟའི་ཆར་གང་ལྟར་ད་གནས་ཚུལ་ཡོད་ཤེས་པ་དེ་གང་ལྟར་འགྲེལ་བཤད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པའི་གང་ལྟར་ཚེས་3་གྱི་ཉིན་དེ་ལ་ཨ་ནི་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་ཨ་ནི་ད་ཀེ་ཝིན་མེག་ཀེ་ཐི་དེ་ག་འདྲ་གནས་དབྱུང་བཏང་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚུལ་ཨོ། ད་དེ་ཡང་ད་ལྟ་མདང་དགོང་ག་འདྲ་སེ་ཁོ་རང་གནས་དབྱུང་བཏང་རེད། ད་དེ་ད་ལྟ་ཁ་སང་དུ་ད་ལྟ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་ད་སྤྱི་ཟླ་9་པ་ཡི་ད་ཚེས་30་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་འོག་མ་གི་ནང་ལ་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་དང་གང་ལྟར་སྤྱི་མཐུན་ཚོགས་པ་གཉིས་ཆ་གི་དེ་ག་ད་ལྟ་མཉམ་རུབ་བཟོ་འདྲ་དང་ཡང་མ་ག་གཉིས་ཆ་གི་གང་ལྟར་དེ་མི་ཊིང་ཡོད་པའི་ཐོག་ནས་དེ་རེད་ད་གང་ལྟར་ཁོང་ཚོ་གི་ཁྲིམས་འཆར་བཟོ་འདྲ་ཞིག་གང་ལྟར་བཟོ་ཐུབ་ར། དེ་ཁྲིམས་འཆར་དེ་ཡང་ད་གང་ལྟར་ཡོང་བཞིན་པའི་གང་ལྟར་ཉི་མ་45་གི་རིང་ལ་གང་ལྟར་ཨ་རི་གི་གཞུང་གི་ལས་ཁུངས་དང་ཚུར་གང་ལྟར་ད་འགྲོ་སོང་དེ་མུ་མཐུད་བཏང་གང་ལ་གང་ལྟར་ཁོང་ཚོ་གི་དེ་རེད་ད་ཁྲིམས་འཆར་ཅིག་གང་ལྟར་ཟེར་ར་བ། ཨ་ནི་དེ་གི་ཁྲིམས་འཆར་དེ་བཟོ་ཡ་གང་ལ་གང་ལྟར་ད་ཆབ་སྲིད་ཚོགས་པ་གཉིས་ཆ་གི་གང་ལྟར་མི་ཊིང་བྱས་ར་བ། ཨ་ནི་དེ་མི་ཊིང་བྱས་དེ་གང་ལ་ཕེ་གང་ལྟར་ད་དེ་གང་ལྟར་ལས་འགན་ཤུགས་ཆེ་བོ་ཞིག་གང་ལྟར་ད་ཚོགས་གཙོ་ཁོ་རང་གིས་འཁྱེར་ར་བ། འོ་དེ་གང་ལྟར་ད་འཁྱེར་ཡ་ཡང་མ་དེ་གང་ལྟར་ད་ཕེ་གནས་སྟངས་དེ་འདྲ་ཅིག་ལ་གཞིགས་བྱས་ནས་དེ་ལྟར་ད་གང་ལྟར་ཀེ་ཝིན་མེག་ཀེ་ཐི་ཁོ་རང་གི་དེར་ཆབ་སྲིད་ཚོགས་པ་དེ་འདྲ་ད་ང་ཚོ་སྤྱི་མཐུན་ཚོགས་པ་འདི་ལ་གང་ལྟར་ད་ཏིག་ལྟ་བ་མཁྲེགས་པོ་ལབ་རེད། ཏིག་གང་ལྟར་རྙིང་ཞེན་ཅན་གྱི་དེར་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཞེ་བོ་ཞིག་ད་གང་ལྟར་ཀེ་ཝིན་མེག་ཀེ་ཐི་གི་ད་འགན་འཁུར་སྟངས་ཡང་མ་ནི་ཁོ་གི་བྱེད་སྟངས་དེ་ལ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད་བ། ཨ་ནི་དེ་མ་དགའ་བ་ཙམ་མ་ཟད་ཨ་ནི་ཁ་སང་དེ་གང་ལྟར་ད་ཁྲིམས་འཆར་དེ་བཟོ་ཐུབ་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ཁོ་ཚོ་ངོས་ནས་ཨ་ནི་ཀེ་ཝིན་མེག་ཀེ་ཐི་དེ་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་ནས་ཨ་ནི་ད་གནས་དབྱུང་བཏང་ཡིན་རེད་བ། ཨ་ནི་ད་དེ་གི་གནས་དབྱུང་བཏང་ཡ་དེ་གང་ལ་དཔེར་ན་གང་ལྟར་ཁོ་ཚོ་ནང་ལ་ད་འགན་ཤུགས་ཆེ་བོ་དེ་འཁུར་མཁན་ད་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ད་ལྟ་སྤྱི་མཐུན་ཚོགས་པའི་དེ་རིགས་ཀྱི་གྲོས་ཚོགས་ཀྱི་ཚོགས་མི་ད་ལྟ་མེཊ་གེ་ཊི་ལབ་མཁན་དེ་འདྲའི་གང་ལྟར་ད་མི་ཆགས་བསྡད་ཡོད་རེད་བ། འོ་ཁོ་གི་ངོས་ནས་ད་དཔེ་དེ་གང་ལྟར་ཤུགས་ཡོད་རྒུ་རྩལ་སྤྲུགས་རྒྱབ་བྱས་ནས་ཕུད་ཀྱི་ཡིན་རེད་བ། ཨ་ནི་ད་དཔེར་ན་ད་ཁོ་ཁ་རང་དུ་ད་ཁ་སང་དུ་ད་ང་ཚོ་ཨ་རིའི་གསར་ཁང་ཁ་ཤས་ནང་ལ་ཨ་ནི་ཁོས་སྐད་ཆ་བཤད་དང་ད་མེཊ་གེ་ཊི་ལབ་ནས་སྐད་ཆ་ག་རེ་བཤད་ལབ་ན་གང་ལྟར་ཀེ་ཝིན་མེག་ཀེ་ཐི་གིས་ནས་སྔོན་མ་ང་ཚོ་ཡི་སྐབས་ཁོ་ཚོགས་གཙོ་སྐྱེས་ཡི་སྐབས་སུ་ཨ་ནི་ཁོ་ཡིས་ང་ཚོ་ལ་དེ་འདྲའི་ཁས་ལེན་འདྲ་བོ་དང་དམ་བཅའ་མང་པོ་བཞག་སོང་ཟེར་བ། ཡིན་ན་དེ་ཚོ་བཞག་པ་ནི་ད་ཁོ་ཡིས་དེ་ཚོ་རྩ་བ་ཉིད་ནས་གང་ལྟར་དངོས་གནས་ཚོ་གི་ལག་ལེན་ལ་བསྟར་མ་སོང་ཟེར་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ང་ཚོ་གི་ངོས་ནས་རྒྱལ་སྤྱི་ཁོ་ཕུད་ན་རེད་བ། ཨ་ནི་དེ་ཕུད་ལ་གང་ལྟར་དཀའ་ལས་ག་རེ་ཡིན་ན་མིན་ན་ནི་གང་ལྟར་ཁོ་ཕུད་མ་ཐུབ་བར་དུ་གང་ལྟར་ང་ཚོ་ཡིས་ད་གང་ལྟར་ལས་འགུལ་སྤེལ་གྱིན་ལབ་མཁན་དེ་འདྲའི་གང་ལྟར་ཕེ་ ཁོ་རང་གི་སྐད་ཆ་བཤད་སོང་བ། འདི་དཔེར་ན་ཁོ་རང་གི་སྐད་ཆ་ཐད་ཀར་བཤད་ན་ཨ་ནི་རྦད་དེ་ཁོ་རང་དེ་ལ་ང་ཚོ་ཨིན་ཇི་སྐད་དང་མ་སོང་ན་relentless ལ་relentless སྐབས་སུ་དཀའ་ལས་ཁག་ཡ་མེད་ལ་གང་ལྟར་ཁོ་མ་བུད་བར་དུ་གང་ལྟར་ང་ལ་དཀའ་ལས་ཁག་ཡ་མེད་ཟེར་དེ་གང་ལྟར་ཁོ་ཡི་བས་ད་དམ་བཅའ་རོགས་གང་ལྟར་བཞག་སོང་ང་། འོ་དེ་བཞག་ནང་ད་གི་ད་མདང་དགོང་སྤྱི་ཟླ་10་པ་གི་ཚེས་3་གི་ནང་ལ་ད་ཁོང་ཚོ་གི་ཀེ་ཝིན་མེག་ཀ་ཐི་ད་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་གང་ལྟར་ཅིག་ཕུད་ཡོད་རེད། འོ་ད་དེ་ཡང་ཕུད་ཡས་ནང་ལ་ད་གང་ལྟར་དང་པོ་དེ་ཕུད་ཡས་ད་ང་ཚོ་གྲོས་ཚོགས་འོག་མ་ནང་ལ་འོས་ཤོག་བླུགས་རེད་བ། ད་དེ་སྐབས་ཙམ་དུ་གྲོས་ཚོགས་གོང་མ་ད་གའི་འབྲེལ་བ་གལ་ཆེ་མ་རེད་བ། ད་ང་ཚོ་གང་ལྟར་གྲོས་ཚོགས་འོག་མ་ནང་ལ་གང་ལྟར་འོས་ཤོག་བླུགས་རེད་བ། ཨ་ནི་འོས་ཤོག་བླུགས་ཡས་རྗེས་ལ་གང་ལྟར་ད་གལ་སྲིད་མང་ང་དེ་ངོས་ནས་ད་ཀེ་ཝིན་མེག་ཀ་ཐི་ཕུད་དགོས་འདུག་ལབ་ན་ཕུད་དགོས་རེད་བ། ཨ་ནི་གལ་སྲིད་མང་ང་དེ་ངོས་ནས་ད་ཁོ་མུ་མཐུད་གྲོས་ཚོགས་ཚོགས་གཙོ་བྱེད་དགོས་འདུག་ལབ་ན་ཁོ་མུ་མཐུད་བྱེད་ཐོབ་ཐང་རག་དེ་རེད་བ། ཨ་ནི་ད་གང་ལྟར་མཐའ་མ་དེ་ལ་འོས་ཤོག་བླུགས་སྐབས་སུ་ཨ་ནི་མང་ང་དེ་ངོས་ནས་ཨ་ནི་ཁོ་ཕུད་དགོས་འདུག་ལབ་རེད་བ། ཨ་ནི་དེའི་ནང་ལ་ད་མང་ང་ཡིན་ན་རྡོག་རྡོག་བཤད་ན་ད་གང་ལྟར་ཕེ་གེང་དང་མ་སོང་གང་ལྟར་ཕེ་ང་ཚོ་གཞས་དང་མ་སོང་ན་ཤུགས་ཆེ་ཤོས་དེ་སུ་གིས་འཁྲབ་ལབ་ན་ཨ་ནི་མང་གཙོ་ཚོགས་པ་གིས་འཁྲབ་རེད་ད་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཕར་ཕྱོགས་དེ་ལ་ད་ང་ཚོ་ད་ཀེ་ཝིན་མེག་ཀ་ཐི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་གནས་དབྱུང་བཏང་དགོས་འདུག་ལབ་མཁན་དེ་གང་ལ་ཕེ་བསམ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་མི་བརྒྱད་ཀྱིས་མེད་འདུག་དེ་གང་ལྟར་ཁོང་ཚོ་གི་རྒྱབ་སྐྱོར་བྱེད་མི་བརྒྱད་ཀྱི་ངོས་ནས་ཨ་ནི་ཀེ་ཝིན་མེག་ཀ་ཐི་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་ཕུད་དགོས་འདུག་མ་གཏོགས་ཨ་ནི་ཕར་ཕྱོགས་དེ་ལ་སྤྱི་མཐུན་ཚོགས་པའི་མི་ཕལ་ཆེར་ད་ལྟ་ཚོགས་མི་ད་ལྟ་210་གི་ངོས་ནས་ཁོ་མུ་མཐུད་དེ་ལ་རྒྱབ་སྐྱོར་བྱེད་ཡོད་རེད་བ། ད་ཡིན་ན་གང་ལྟར་མི་བརྒྱད་ཀྱི་ངོས་ནས་ད་ཁོ་ཕུད་དགོས་འདུག་ལབ་རེད་བ། ཨ་ནི་དེ་གི་མི་བརྒྱད་དེ་ཡང་ད་ལྟ་སྔོན་ལ་བཤད་པ་ནང་ལྟར་གི་ཏིག་ལྟ་བ་དྲག་པོ་ཏིག་རྙིང་ཞེན་ཅན་དེ་ཚོ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་མི་བརྒྱད་དེ་ལ་ད་རྒྱབ་སྐྱོར་དེ་སུས་བྱས་ལབ་ན་ད་དེ་ད་སྔོན་ལ་བཤད་པ་ནང་ལྟར་གི་ད་ལྟ་གཞས་ཤུགས་ཆེ་ཆེ་དེ་གང་ལྟར་དམངས་གཙོ་ཚོགས་པ་ངོས་ནས་འཁྲབ་བཞག་ལབ་པ། འོ་དེ་འདྲ་སོང་ཙང་ཨ་ནི་དམངས་གཙོ་ཚོགས་པ་གི་ད་ལྟ་གང་ལྟར་ད་ལྟ་ཚོགས་མི་ད་ལྟ་208་ཀྱི་ངོས་ནས་མི་དེ་མི་བརྒྱད་དེ་རྒྱབ་སྐྱོར་བྱས་རེད་བ། ཨ་ནི་དེ་རྒྱབ་སྐྱོར་བྱས་ཙང་ནི་208་ཀྱི་དམངས་གཙོ་ཚོགས་པ་གི་ཚོགས་མི་208་ཀྱི་སྒང་ལ་ཕར་ཕྱོགས་སྤྱི་མཐུན་ཚོགས་པ་མི་བརྒྱད་ཐོབ་ན་216་ཆགས་སོང་བ། ཨ་ནི་ཚུར་ཕྱོགས་དེ་ལ་ད་སྤྱི་མཐུན་ཚོགས་པ་ད་ལྟ་ཀེ་ཝིན་མེག་ཀ་ཐི་མུ་མཐུད་བསྡད་དགོས་འདུག་ལབ་ནས་རྒྱབ་སྐྱོར་བྱས་ནས་210་ཡར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དམངས་གཙོ་ཚོགས་པ་དང་ཨ་ནི་ལྟ་བ་དྲག་པོ་རིགས་དེ་གང་ལྟར་ཁོ་ཚོ་མང་ང་ཤོར་ཙང་ཨ་ནི་མཐའ་མ་དེ་ལ་ཀེ་ཝིན་མེག་ཀ་ཐི་དེ་ད་གྲོས་ཚོགས་ཚོགས་གཙོ་ནས་མར་ད་ཁོ་གནས་དབྱུང་བཏང་ས་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་ཕེ་ད་གང་ལྟར་ཁ་ལོ་ད་ང་ཚོ་ཀེ་ཝིན་མེག་ཀ་ཐི་གང་འདྲ་སེ་ད་ཕེ་གང་ལྟར་ད་ཁོ་རང་ཚོགས་གཙོ་ནས་མར་གནས་དབྱུང་བཏང་ནས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་ད་ལྟ་ངས་ལ་བཤད་པ་ནང་ལྟར་གི་ད་ལྟ་མདང་དགོང་ཕེ་ད་ང་ཚོ་འོས་ཤོག་བླུགས་པའི་ནང་ལ་ད་གང་ལྟར་གཞས་མང་ཤོས་དེ་གང་ལྟར་ད་དམངས་གཙོ་ཚོགས་པ་ངོས་འཁྲབ་རེད་ལབ་ཡིན་པ། འོ་ད་དེ་ག་འདྲ་སེ་འཁྲབ་ལབ་ན་ད་དེ་ད་སྤྱིར་བཏང་ད་ཁ་སང་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ཀེ་ཝིན་མེག་ཀ་ཐི་གི་ངོས་ནས་དེ་ད་གང་ལྟར་གང་ལྟར་བའི་ཌེན་སྲིད་གཞུང་ལ་དེ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་ད་དེ་གང་ལྟར་དེ་འདྲས་གང་ལྟར་ཕེ་ད་ཁོ་ཚོ་སྐད་ཆ་བཟོ་འདྲ་ཅིག་བཤད་བྱས་ནས་ད་ལྟ་ཁ་སང་ཕྱི་ཟླ་9་པ་གི་ཚེས་30་ཉིན་དེ་ལ་གང་ལྟར་ད་དེ་གི་ཁྲིམས་འཆར་དེ་གང་ལྟར་བཟོ་ཐུབ་རེད་བ། ཨ་ནི་དེ་བཟོ་དུས་སྐབས་སུ་རྡོག་རྡོག་ཁེ་བཟང་དེ་གང་ལྟར་བའི་ཌེན་སྲིད་གཞུང་ཡང་མིན་ད་ལྟ་གི་སྲིད་གཞུང་དེ་ལ་རག་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གལ་སྲིད་ད་ལྟ་ཕར་ཕྱོགས་དེ་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་དེ་གང་ལྟར་ད་ཀེ་ཝིན་མེག་ཀ་ཐི་གི་བྱེད་སྟངས་ལ་མ་དགའ་མཁན་དེ་ཚོ་གང་ལྟར་དེ་ཀེ་ཝིན་མེག་ཀ་ཐི་ཕུད་ཡ་ཐབས་ཤེས་གང་ལྟར་བྱེད་ཀྱི་ཡོད་ན་དེའི་སྐབས་སུ་གང་ལྟར་ད་ཀེ་ཝིན་མེག་ཀ་ཐི་ལ་གང་ལྟར་དམངས་གཙོ་ཚོགས་པ་གི་རོགས་པ་བྱས་དེ་རེད་རེ་བ་རྒྱག་གི་ཡོད། དོ་ཤེ་ན་གང་ལྟར་ད་མདང་དགོང་འོས་ཤོག་བླུགས་རེད་བ། འོ་དེའི་སྐབས་སུ་དམངས་གཙོ་ཚོགས་པ་གི་ངོས་ནས་ད་ཀེ་ཝིན་མེག་ཀ་ཐི་མུ་མཐུད་ཕེ་ད་སྲིད་འཛིན་རྐུབ་བཀྱག་བསྡད་ཐུབ་ལ་རྒྱབ་སྐྱོར་འོས་ཤོག་དགོས་ཀྱི་འདུག་ལབ་རེད་བ། འོ་ད་དེ་དང་དེ་འདྲ་གི་རེ་བ་རྒྱབ་པར་བརྟེན་ནས་མཐའ་མ་དེ་ལ་དམངས་གཙོ་ཚོགས་པ་གི་ནས་ཀེ་ཝིན་མེག་ཀ་ཐི་ཕུད་བཞག་རེད་བ། ད་དེ་སྤྱིར་བཏང་ད་ང་ཚོ་ད་ལྟ་མདང་དགོང་དང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་དང་པོ་མདང་དགོང་དང་འོས་ཤོག་དེ་མ་བླུགས་སྔོན་ལ་ད་དམངས་གཙོ་ཚོགས་པ་ནང་ལ་ཡོད་ཏིག་ལྟ་བ་ཁ་ལོ་ང་ཚོ་གུ་ཡངས་པོ་ལ་ཏིག་གང་ད་ད་ཏིག་ད་དཀྱིལ་མ་ལ་དེ་ཉིད་གང་ལྟར་ད་ང་ཚོ་ཚོགས་མི་ག་ལ་གང་འཚམ་ཅིག་ཡིན་ན་ཀེ་ཝིན་མེག་ཀ་ཐི་ལ་རྒྱབ་སྐྱོར་བྱེད་ཀྱི་ཁོ་ཚོ་ད་ཕེ་གང་ལྟར་དེ་འདྲ་གི་ད་རེ་བ་ཞིག་འདུག་ལ། དོ་ཤེ་ན་གང་ལྟར་ཁོ་ཚོ་ཡིན་ན་གང་ལྟར་ཀེ་ཝིན་མེག་ཀ་ཐི་མུ་མཐུད་སྲིད་གང་ལྟར་ང་ཚོ་ད་གྲོས་ཚོགས་ཚོགས་གཙོ་དེ་གང་ལ་རྒྱབ་སྐྱོར་བྱེད་དེ་འདྲ་གང་ལྟར་ཕེ་ཁོ་ཚོ་ཡི་རྣམ་འགྱུར་བསྟན་འདུག་ལ། ད་དེ་འདྲ་ཞིག་བསྟན་གྱི་ན་མཐའ་མ་དེ་ལ་འོས་ཤོག་མ་བླུགས་ཀྱི་སྔོན་གྱི་ཕལ་ཆེར་ད་ཆུ་ཚོད་ཁ་ཤས་སྔོན་ལ་ཨ་ནི་དམངས་གཙོ་ཚོགས་པ་ཚང་མ་ཚོགས་འདུ་ཚོགས་རེད་བ། ད་དེ་གི་དམངས་གཙོ་ཚོགས་པ་ལ་ཡི་ག་ད་གྲོས་ཚོགས་འོག་མ་ནང་ལ་ཡོད་དམངས་གཙོ་ཚོགས་པ་ཡི་ཚོགས་མི་ཚང་མ་ཚོགས་འདུ་ཚོགས་རེད་བ། འོ་དེ་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ཁོ་ཚོ་ཚང་མ་འགྱུར་ཚར་ཤག་ལ། ད་དོ་ཤེ་ན་གང་ལྟར་ཁོ་ཚོ་ནང་ལ་ཕེ་ད་ཐབས་ཇུས་འདྲ་བོ་དང་ཡང་དེ་འདྲའི་གང་ལྟར་ཚོགས་འདུ་ནང་ལ་ཁོ་རང་ཚོ་བསམ་ཚུལ་འདྲ་མ་འདྲ་དང་གྲོས་བསྡུར་མང་པོ་བྱས་རེད་བ། འོ་དེ་གི་རྗེས་ནས་ཨ་ནི་ཁོ་ཚོ་ཚང་མ་གང་ལྟར་ད་བསམ་བློ་བསྒྱུར་རྗེས་ཨ་ནི་ཁོ་ཚོ་ངོས་ནས་ད་སྤྱི་མཐུན་ཚོགས་པ་ཡི་མི་ལྟ་བ་དྲག་པོ་བརྒྱད་དེ་ལ་ད་རོགས་པ་བྱས་རྗེས་ཨ་ནི་ཀེ་ཝིན་མེག་ཀ་ཐི་ཕུད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་སྤྱིར་བཏང་གནས་ཚུལ་ཐད་ཀར་ལྟ་བ་ཡིན་ན་ང་ཚོ་ལྟ་བ་ཡིན་ན་ད་ལྟ་སྤྱི་མཐུན་ཚོགས་པ་དང་མི་བརྒྱད་དེ་དང་ཨ་ནི་ད་ལྟ་ཕར་ཕྱོགས་དམངས་གཙོ་ཚོགས་པ་གཉིས་དེ་རྦད་དེ་དགྲ་དང་མ་སོང་དགྲ་དགྲ་ནག་འདྲ་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟ་ཕར་ཕྱོགས་ད་ལྟ་སྤྱི་མཐུན་ཚོགས་པ་མི་བརྒྱད་དེ་འདྲ་ཆ་བཞག་ན་དམངས་གཙོ་ཚོགས་པ་གཉིས་རྩ་བ་ཉིད་ནས་ལས་ཀ་བྱེད་མེད་ན་རེད། ད་དེ་རྦད་དེ་ལས་ཀ་དེ་ཡང་ད་ང་ཚོ་རྒྱལ་ཁབ་རང་གི་བདེ་སྲུང་ཡིན་ནའང་རེད། ཡང་མིན་ན་གང་ལྟར་རྦད་དེ་ཕྱོགས་ཡོངས་ནས་ད་གང་ལྟར་ཨ་རིའི་མི་མང་ཚང་མ་ལ་ཕན་ཐོགས་པ་དེ་འདྲ་གི་ད་གང་ལྟར་ལས་ཀ་བྱེད་ན་གང་ལྟར་དམངས་གཙོ་ཚོགས་པ་གཉིས་རྩ་བ་ཉིད་ནས་ཁོང་ཚོ་ལས་ཀ་བྱེད་མེད་ལ་ལས་ཀ་བྱེད་ཀྱི་མེད་ལབ་མཁན་དེ་འདྲ་གང་ལྟར་ད་མི་བརྒྱད་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་མདང་དགོང་ཡང་ད་ལྟ་དེ་གི་མི་བརྒྱད་དེ་དང་ཨ་ནི་དམངས་གཙོ་ཚོགས་པ་གཉིས་མཉམ་དུ་མཉམ་རུབ་བྱས་རེད་བ། འོ་དེ་ཚོ་ད་དེ་རྡོག་རྡོག་དེ་ཚོ་ག་རེ་ཟེར་ན་ཨ་ནི་ད་ཆབ་སྲིད་ལབ་མཁན་དེ་ད་ག་རང་རེད། ད་རྡོག་རྡོག་བཤད་ན་སོ་སོ་ལ་གོ་སྐབས་ག་བ་ཞིག་འདུག་ཨ་ནི་སོ་སོ་ལ་ཤ་ག་བ་རག་གི་འདུག་སོ་སོ་ལ་པེ་ཤ་ག་བ་རག་གི་འདུག་འོ་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གོམ་པ་རྒྱག་གི་ཡོད་རེད་བ། ཨ་ནི་དེ་འདྲ་གོམ་པ་རྒྱག་སོང་ཙང་ཨ་ནི་ད་དེ་འདྲ་ད་མདང་དགོང་ཀེ་ཝིན་མེག་ཀ་ཐི་ཏག་ཏག་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་གཙོ་ནས་གང་ལྟར་མར་ཁོ་རང་ཅིག་ཕུད་ཤག་བ། ཨ་ནི་ད་དེའི་རྗེས་ལ་ཁོ་རང་ཚོགས་གཙོ་ཕུད་ཚར་རྗེས་ལ་ད་ལྟའི་ཆར་ལ་ད་ཨ་རི་གི་ནང་ལ་ད་ཁོ་དགོས་རེད། ང་ཚོ་ད་ཡང་གང་ལྟར་གྲོས་ཚོགས་ཚོགས་གཙོ་མ་བདམས་ཀྱི་སྔོན་ལ་ད་དེ་རིང་ང་ཚོ་ད་བར་བརྒལ་གྱི་དེ་རིང་ཚོགས་གཙོ་ཅིག་དགོས་རེད་བ། འོ་དེ་གི་ཚོགས་གཙོ་དེ་ད་འདི་རེད་ཤག་ད་ཁོ་རང་གི་མིང་ལ་ད་ཕལ་ཆེར་ད་ག་རེ་ཟེར། ངས་དེ་ལ་མིང་ཅིག་བྲིས་བསམ་སོང་། ཕལ་ཆེར་ད་ལྟ་དེ་པེ་ཊི་རིག་ད་ལྟ་མེག་ཁེ་ནི་ལབ་མཁན་དེ་འདྲའི་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་མི་འདྲ་བོ་ཆགས་དུས་རུ་བ། འོ་ཁོ་ད་ལྟའི་ཆར་ད་གྲོས་ཚོགས་ཀྱི་དེར་བར་བརྒལ་གྱི་ཚོགས་གཙོ་ཡིན་ལ་རུ་བ། ཨ་ནི་དམིགས་བསལ་དེ་གི་ད་ལྟ་བར་བརྒལ་གྱི་ཚོགས་གཙོ་དེ་ད་ལྟ་ད་ཅི་ད་ལྟ་ང་ཚོ་ད་གནས་དབྱུང་བཏང་རྒྱུ་དེ་རིགས་ད་ང་ཚོ་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཏིག་ཏིག་དེ་རིགས་ཀྱི་ད་འཆམ་པོ་ཡོད་རྒྱུ་དེ་རིགས་གང་ལྟར་མི་ཆགས་དུས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་དེ་ད་ད་ལྟའི་ཆར་ལ་བར་བརྒལ་གྱི་ཚོགས་གཙོ་ཆགས་དུས་རུ་བ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཀེ་ཝིན་མེག་ཀེ་ཏི་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་ཁོ་རང་གནས་དབྱུང་བཏང་རུ་བ། ཨ་ནི་དེ་གནས་དབྱུང་བཏང་ཚར་རྗེས་ནས་ཁོ་རང་གི་ཕེ་ད་ང་ཚོ་ད་གསར་འགོད་གསལ་བསྒྲགས་ཚོར་ད་ཡང་གང་ལྟར་གཏམ་བཤད་མང་པོ་བྱས་རུ་བ། འོ་དེ་ཚོ་ནང་ལ་ཨ་ནི་ཁོ་རང་གི་ནས་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ལབ་རེད་ཟེར་ན། ད་གང་ལྟར་ཁོ་རང་ད་འགོ་ནས་ཡ་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ལ་ལངས་ཡིན་དེ་འདྲ་གི་ད་འཆར་གཞི་དང་དེ་འདྲ་གི་དམིགས་ཡུལ་གང་ཡང་མེད་གང་ལྟར་ཁོ་རང་གི་ཕེ་ད་འགྲེལ་བཤད་བྱས་རུ་བ། འོ་དེ་གི་ཤུགས་ལ་ད་ཀེ་ཝིན་མེག་ཀེ་ཏི་དེ་ད་འགོ་ནས་ལངས་ཡ་དེ་འདྲ་གང་ཡང་མ་རེད་ཤག་རུ་བ། ཨ་ནི་ད་དེ་གི་རྗེས་ལ་ཡང་ད་ང་ཚོ་འོས་མི་གཞན་པ་དེ་འདྲ་གང་ལྟར་ཕལ་ཆེར་ད་གང་ལྟར་སླེབས་ཡིན་པའི་བཟོ་འདྲ་དེ་འདྲ་རུ་ཅིག་ཆགས་ཤག་རུ་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེག་ཀེ་ཏི་ག་འདྲ་སེ་གྲོས་ཚོགས་ནས་མར་གྲོས་ཚོགས་ཀྱི་ཚོགས་གཙོ་ནས་གནས་དབྱུང་བཏང་རེད། ཨ་ནི་དེ་བཏང་ལུགས་བཏང་སྟངས་སྐོར་ལ་ད་དེ་འདྲ་རུ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ཏིག་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ད་ང་ཚོ་ད་ལྟ་མདང་དགོང་དུ་ད་ང་ཚོ་ཀེ་ཝིན་མེག་ཀེ་ཏི་པི་ཀིང་ལབ་མཁན་དེ་འདྲ་གི་ད་ང་ཚོ་སྤྱི་མཐུན་ཚོགས་པ་གི་མི་སྒེར་ཞིག་བ། འོ་དེ་ཚོ་ངོས་ནས་ད་དཔེ་དེ་འདྲའི་ག་ད་ང་ཚོ་ཁ་ལོ་ད་དཔེ་དེ་ཏིག་ད་ཐག་བཅད་ཞེ་རང་ཚ་བོ་བྱས་བྱས་ཨ་ནི་ཀེ་ཝིན་མེག་ཀེ་ཏི་པི་ཀིང་རྒྱུ་མཚན་ཅིག་ག་རེ་ཐུག་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ག་རེ་དེ་ད་སྤྱི་བཏང་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་ཀེ་ཝིན་མེག་ཀེ་ཏི་ངོས་ནས་ཏིག་གང་ལྟར་དམངས་གཙོ་ཚོགས་པ་མཉམ་དུ་ད་འབྲེལ་བ་གང་ལྟར་ཏིག་མཉམ་རུབ་ཀྱི་ལས་ཀ་སོགས་བྱས་ཁྲིམས་འཆར་ག་ལ་གང་འཚམ་ཅིག་བཟོས་བྱས་རྡོག་རྡོག་གང་ལྟར་ད་ལས་ཀ་འདྲ་བྱས་དེ་ན་ག་རེ་བྱས་ནས་དམངས་གཙོ་ཚོགས་པ་གི་ངོས་ནས་ཨ་ནི་ཀེ་ཝིན་མེག་ཀེ་ཏི་གྲོས་ཚོགས་ཀྱི་ཚོགས་གཙོ་ནས་ཕུད་ཡས་ལབ་མཁན་འདི་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་གོ་ཟིན། རྡོག་རྡོག་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་སྤྱི་མཐུན་ཚོགས་པ་ངོས་ནས་ག་རེ་བྱས་ནས་ཕུད་ཟེར་བ། ཨ་ནི་ཕར་ཕྱོགས་དེ་ལ་དམངས་གཙོ་ཚོགས་པ་ངོས་ནས་ག་རེ་བྱས་ནས་ད་ཆབ་སྲིད་དེ་ག་རེ་བྱས་ནས་འཁྲབ་རེད་ལབ་མཁན་འདི་སྐོར་ལ་ད་ང་ཚོ་མཐའ་མ་ད་ཐུང་ཐུང་ཅིག་གོ་ཚིག་ན་བསམ་ཚོར་འོ། ད་དེ་ཡང་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་དེར་ད་ང་ཚོ་མི་བརྒྱད་དེ་གི་ངོས་ནས་ད་གང་ལྟར་ཀེ་ཝིན་མེག་ཀེ་ཏི་ཕུད་ཀྱི་ད་གནད་འགག་དེ་གོ་ཐུབ་ལ། ད་དེ་ད་ལྟ་ང་ཚོ་ད་ཁ་སང་ཐོག་ད་ང་ཚོ་སྤྱི་ཟླ་5་པ་གི་སྐབས་སུ་ཡང་ད་ལྟ་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ནང་ལ་ཡང་དེ་འདྲའི་གང་ལྟར་ཁྲིམས་འཆར་གལ་ཆེ་བོ་ཞིག་སླེབས་འགོ་ཚུགས་ར། ད་དེ་ཁྲིམས་འཆར་དེ་ག་རེ་ཟེར་ཡང་ད་ལྟ་ང་ཚོ་ཨ་རི་གི་ངོས་ནས་དེ་འདྲ་ད་ང་ཚོ་གཞུང་གི་ནས་ཡང་མགོ་ནས་བུ་ལོན་གཡར་དང་མ་གཡར་སྒང་ལ་དེ་འདྲའི་གང་ལྟར་ཁྲིམས་འཆར་བཟོ་བྱུང་ར། ཨ་ནི་གལ་སྲིད་དེའི་སྐབས་སུ་གལ་སྲིད་ད་སྤྱི་མཐུན་ཚོགས་པ་གི་ནས་རྒྱབ་སྐྱོར་སོགས་མ་བྱས་གང་ལྟར་དེར་བུ་ལོན་གཡར་ཡས་དེ་གང་ལྟར་མཚམས་ལ་བཞག་དགོས་བྱུང་ན་ཡང་ཨ་རི་གི་གཞུང་གི་ལས་ཁུངས་མང་པོ་ཞིག་སྒོ་རྒྱག་གི་ད་གང་ལྟར་ད་ཡང་དཔལ་འབྱོར་ཐོག་ནས་ཞེ་པོ་དཀའ་ངལ་འཕྲད་དེ་འདྲའི་ཉེན་ཁ་ཞིག་སླེབས་བསྡད་ཡོད་རེད་བ། འོ་ཡང་དེའི་སྐབས་སུ་ཨ་ནི་ཡང་དེ་ད་སྤྱི་མཐུན་ཚོགས་པ་གི་ནས་ད་གང་ལྟར་དམངས་གཙོ་ཚོགས་པ་མཉམ་དུ་མཉམ་རུབ་སོགས་ལ་བྱས་བཞག་ཨ་ནི་དེ་གི་ཁྲིམས་འཆར་དེ་བཟོ་ཐུབ་རེད་བ། ཨ་ནི་ད་དེའི་སྒང་ལ་རྡོག་རྡོག་གང་ལྟར་ད་ཀེ་ཝིན་མེག་ཀེ་ཏི་གི་ནས་ཡང་ཕར་ལས་ཀ་ཤུགས་ཆེ་བོ་བྱས་རེད་བ། འོ་དེའི་སྐབས་ནས་དེ་གང་ལྟར་དགའ་གི་ཡོད་མ་རེད་བ། ཨ་ནི་ད་དེ་ཡང་དཔེར་ན་ད་དེ་ག་རེ་ཟེར་ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་ད་ཀེ་ཝིན་མེག་ཀེ་ཏི་མར་ད་གྲོས་ཚོགས་ཚོགས་གཙོ་ནས་ཕྱིར་འབུད་གནས་དབྱུང་བཏང་ཚར་རེད་རྗེས་ལ་དེ་གནས་དབྱུང་བཏང་མཁན་དེ་རེད་ད་མི་གལ་ཆེ་དོན་ད་མཱཊ་གེ་ཊི་ལབ་ཡི་འདུག་ཁོས་ག་རེ་ལབ་སོང་ན་འདི་དཔེ་དེ་ཁ་སང་དུ་ད་ཀེ་ཝིན་མེག་ཀེ་ཏི་ངོས་ནས་དེ་འདྲ་གི་ད་ང་ཚོ་ཨ་རི་གི་དེ་རེད་ད་གཞུང་གི་པེ་ཤ་གཡར་རེད་དེ་སྒང་ལ་དཔེ་དེ་ད་ཁོ་ཡི་དཔེ་དེ་ཐག་གཅོད་མཁན་སོགས་ད་བྱེད་འདུག་ཟེར་བ། ཨ་ནི་དམིགས་བཀར་ཅིག་ད་ལྟ་འདྲ་བོ་ཆ་བཞག་ན་ཨ་རི་ལབ་མཁན་དེ་ལ་དཔེ་དེ་བུ་ལོན་ཞེ་པོ་ཡོད་རེད་ཟེར། དཔེ་དེ་བུ་ལོན་དཔེ་དེ་ཨ་རི་གི་ཌོ་ལར་ཊི་རི་ལི་ཡོན་33་དེ་འདྲའི་བུ་ལོན་ཡོད་རྒྱུ་རྒྱལ་ཁབ་ཆགས་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་དཔེ་དེ་ཁོ་ཡི་ཐག་གཅོད་ཞིག་བཏང་འདུག་རྩ་བ་ཉིད་ནས་འགྲིག་མ་སོང་ཟེར་ལབ་ཡི་འདུག་འོ་རྡོག་རྡོག་དེ་གི་ཐག་གཅོད་ད་ལྟ་ཁ་སང་སྤྱི་ཟླ་5་པ་སྐབས་སུ་ཐག་གཅོད་ཅིག་བྱས་རེད་བ། འོ་དེ་འགྲིག་མ་སོང་ཟེར་དེ་ཁོ་རང་རྣམ་འགྱུར་དེ་ཅིག་བསྟན་བསྡད་རེད་བ། ཨ་ནི་འདི་གི་རྗེས་ལ་ད་ཁོ་ཚོ་སྡེ་པ་གཅིག་ག་རེ་བྱེད་ཁ་ཡིན་མ་ལ་དེ་ད་མདང་དགོང་ཐོག་ར་ང་ཚོ་སྤྱི་ཟླ་9་པའི་ཚེས་30་ཉིན་དེ་ལ་ད་ཨ་རི་གི་ད་གཞུང་གི་གང་ལྟར་ད་ལས་ཁུངས་དེ་ལ་འགྲོ་སོང་དེ་མུ་མཐུད་བཏང་ཡིན་ག་ལ་དེ་འདྲ་གི་ཁྲིམས་འཆར་ཅིག་གང་ལྟར་ཁོ་ཚོ་གི་ཟེར་རེད་བ། ཨ་ནི་ད་དེ་གི་ཁྲིམས་འཆར་ད་མཐའ་མ་གི་རྒྱབ་སྐྱོར་ད་སྤྱི་མཐུན་ཚོགས་པ་གི་རྒྱབ་སྐྱོར་ཅིག་དགོས་འདུག་བ། འོ་དེ་རྒྱབ་སྐྱོར་དགོས་པ་ནང་ད་གི་མཐའ་མ་ཁོ་ཚོ་རྒྱབ་སྐྱོར་བྱས་ན་ད་གང་ལྟར་ཉི་མ་45་རིང་ལ་ཨ་ནི་ད་དེ་འགྲོ་སོང་དེ་བཏང་ཐུབ་ཡ་ཅིག་བྱུང་རེད་བ། བཏང་ཐུབ་ཡ་ཁོ་ཚོ་ཟེར་རེད་བ། འོ་དེ་སྒང་ལ་རྩ་བ་ཉིད་ནས་གང་ལྟར་ད་ཁོའི་གང་ལྟར་ད་དེ་ཀེ་ཝིན་མེག་ཀ་ཏི་ངོས་ནས་ད་ཁོ་ཚོ་གི་བསམ་པ་དང་རྩ་བ་ཉིད་བྱས་མ་སོང་ཟེར་བ། ད་དེ་ཐོག་བྱས་ན་སྔོན་མ་ད་ཁོ་ཚོ་ངོས་ནས་ཀེ་ཝིན་མེག་ཀ་ཏི་ལ་འོས་ཤོག་བླུགས་ཡས། ཨ་ནི་ཀེ་ཝིན་མེག་ཀ་ཏི་བདམས་པའི་སྐབས་སུ་ཨ་ནི་ཁོས་ང་ཚོ་ལ་ད་དེ་འདྲ་གི་ཁས་ལེན་དང་ཆ་རྐྱེན་མང་པོ་ཞིག་གང་ལྟར་ཅིག་ཁོ་ཚོས་ཁས་ལེན་བྱས་སོང་རེད་བ། འོ་དེ་བྱས་པ་ནང་ད་གི་ད་ད་ལྟའི་ཆ་ལ་ཁོས་དེ་འདྲ་གི་རྩ་བ་ཉིད་དེ་འདྲ་ཅིག་བྱས་མ་སོང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་ད་ལྟའི་ཆ་ལ་རྡོག་རྡོག་ད་ག་འདུག་ག་རེ་ཟེར་ད་ལི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ང་ཚོ་ཨ་རི་ད་སྲིད་གཞུང་ད་བའི་ཌེན་སྲིད་གཞུང་གི་ནས་གང་ལྟར་ཡུཀ་རེན་ལ་ཕར་ད་ང་ཚོ་མཚོན་ཆ་དང་གང་ལྟར་དམག་གི་ཐོག་ནས་རྒྱབ་སྐྱོར་ཆེ་བོ་ཞིག་གང་ལྟར་ད་བྱས་རེད་བ། འོ་དེ་རྒྱབ་སྐྱོར་བྱེད་སྐབས་སུ་ཨ་ནི་ད་གང་ལྟར་པེ་ཤག་མང་པོ་བཏང་ག་ལ་དང་པོ་དེ་ལ་གང་ལྟར་ཕར་ད་ཨ་རི་གྲོས་ཚོགས་ཀྱི་ངོས་ནས་ད་དེ་ལ་རྒྱབ་སྐྱོར་དགོས་རེད་བ། འོ་དེ་རྒྱབ་སྐྱོར་བྱས་དེ་གང་ལ་ད་གང་ལྟར་ད་ཀེ་ཝིན་མེག་ཀ་ཏི་དང་དེ་ད་ག་རེ་ཟེར་ད་དེ་བའི་ཌེན་གཉིས་དེ་ཁོ་རང་གཉིས་པས་དེ་ཟུར་དུ་ལྐོག་ཏུ་དེ་འདྲ་གང་ལྟར་ད་ཕར་གྲོས་བསྡུར་སོགས་བྱས་བཞག་ཨ་ནི་ད་ཀེ་ཝིན་མེག་ཀ་ཏི་གིས་ནི་ད་གང་ལྟར་བའི་ཌེན་གྱིས་དེ་འདྲ་ཡུཀ་རེན་ལ་ཕར་པེ་ཤག་བཏང་རྒྱབ་སྐྱོར་བྱེད་གང་ལ་དེ་འདྲ་གི་གང་ལྟར་ཕར་གང་ལྟར་ད་ཁས་ལེན་སོགས་བྱས་ཡོད་པའི་དེ་འདྲ་གང་ལྟར་ད་གནས་ཚུལ་དེ་འདྲ་འདུག་ཟེར་བ། འོ་དེ་འདྲ་ཅིག་ལ་གང་ལྟར་གཞིགས་བྱས་ཨ་ནི་ད་གང་ལྟར་དེ་གི་ད་ལྟ་སྤྱི་མཐུན་ཚོགས་པའི་མི་དེ་ད་ལྟ་བ་དྲག་པོ་ཡང་མ་དེ་རྙིང་ཞེན་ཅན་ཚོ་རྩ་བ་ཉིད་ནས་གང་ལྟར་ཀེ་ཝིན་མེག་ཀ་ཏི་ལ་དགའ་ཡི་མེད་རེད། འོ་བྱས་ན་ཁོ་ཡི་དཔེ་དེ་ཁ་ནས་བཤད་པ་དེ་གང་ལྟར་དཔེ་དེ་རྩ་བ་ཉིད་ལག་ལེན་བསྟར་གི་མི་འདུག་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོའི་ངོས་ནས་ད་ད་ལན་ཀེ་ཝིན་མེག་ཀ་ཏི་དེ་ནི་གང་ལྟར་ད་གྲོས་ཚོགས་ཚོགས་གཙོ་ནས་གང་ལྟར་ད་མར་གནས་དབྱུང་བཏང་ཡིན་ཟེར་བ། ཨ་ནི་ཁོ་གནས་དབྱུང་བཏང་ང་ཙམ་མ་ཟད་ཨ་ནི་ད་གང་ལྟར་དེ་གི་རྗེས་ལ་ཨ་ནི་ཁོ་གི་ཚབ་ལ་ཅིག་གང་ལྟར་ད་གང་ལྟར་གང་མགྱོགས་མགྱོགས་ང་ཚོ་ཡ་ཅིག་སྐད་ཀྱིན་ལ་ནི་དེ་འདྲའི་གང་ལྟར་ཁོ་རང་གི་ཅིག་ བཤད་འདུག་ར། ཨ་ནི་དེ་མཉམ་དུ་ད་དུང་གང་ལྟར་ཁོ་ཚོའི་ངོས་ནས་པི་ཀའི་རྒྱུ་མཚན་གཙོ་བོ་དེ་གང་ལྟར་ད་ཀེ་ཝིན་མེ་ཀེ་ཐི་ལབ་མཁན་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་དེ་གིས་ནས་གང་ལྟར་ཨ་རི་གི་མི་མང་གི་ཆེད་དུ་ལས་ཀ་ཞིག་རྩ་བ་ནས་ཁོས་གིས་བྱེད་ཀྱི་མི་འདུག་གང་ལྟར་ད་མི་མང་གི་འགན་འཛིན་དེ་ཁོས་རྩ་བ་ཉིད་ནས་འགན་འཛིན་འགྲོ་གི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཚོགས་གཙོ་ཞིག་ད་མུ་མཐུད་ཕར་རྐུབ་བཀྱག་ནང་བཞག་ལས་ཨ་ནི་དེ་ལས་ཡང་ཏིག་ཡག་ག་ཨ་ནི་དེ་ལས་ཡང་ཏིག་གང་ལྟར་ལས་འགན་ཤུགས་ཆེ་འཁུར་མཁན་ཡང་མིན་ན་གང་ལྟར་ཨ་རི་གི་མི་མང་གི་ཆེད་དུ་ལས་ཀ་གང་ལྟར་ལས་ཀ་བྱེད་མཁན་དེ་འདྲ་གི་ཚོགས་གཙོ་ཞིག་ཁོ་ཡིན་ན་རྦད་དེ་དགའ་གི་རེད་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་གིས་པི་ཡིན་ཟེར་དེ་འདྲའི་གང་ལྟར་ད་དཔེར་ན་སྤྱི་མཐུན་ཚོགས་པ་ངོས་ནས་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་ཨ་ནི་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཁ་སང་ད་དེ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་དེ་ལ་འགྲེལ་བཤད་ག་རྒྱག་ས་ད་དེ་གང་ལྟར་རྡོག་རྡོག་བྱས་ན་ཨ་རིའི་སྲིད་འཛིན་ཟུར་པ་ཊྲམ་དང་ཁོ་ཚོ་གི་དེ་རིང་གང་ལྟར་ད་ཐབས་ཇུས་དང་ཡང་ན་ཁོ་ཚོ་དེ་རིང་ད་ང་ཚོ་རྒྱབ་ལོགས་ལ་དེ་རིང་གང་ལྟར་གཡོ་ཇུས་བཤམས་རྒྱུ་ཞེ་པོ་ཞིག་རེད་ལ། རྡོག་རྡོག་བྱས་ན་གང་ལྟར་ད་ལྟ་བ་མཁྲེགས་པོ་དང་ད་སྤྱི་མཐུན་ཚོགས་པ་དེ་མི་གང་ལྟར་ཚོགས་མི་གཞན་ཚོ་གང་ལྟར་ག་ལ་གང་འཚམ་ཞིག་ཨ་ནི་ཁོ་ཚོ་དེ་ཊྲམ་མཉམ་དུ་ཞེ་པོ་ཉེ་བོ་གྱུར། ཨ་ནི་དེ་ཙམ་མ་ཡིན་ཁོ་ཚོ་འདྲ་བོ་བྱས་ན་ད་དེ་གང་ལྟར་དམངས་གཙོ་ཚོགས་པ་མཉམ་དུ་རྩ་བ་ཉིད་ནས་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱས་བསྡད་པ་མི་རྒྱུ་མི་ཆགས་རེད་བ། འོ་དེ་འདྲས་ཀྱི་ད་མི་དེ་ཚོ་གི་ད་མིག་གི་མདུན་ན་ད་ང་ཚོ་ད་སྤྱི་མཐུན་ཚོགས་པ་ཡི་དེ་ལྟ་བ་དེ་ད་གུ་ཡངས་པོ་ལབ་རེད། འདི་གང་ལྟར་དཀྱིལ་མ་ལ་དེ་ཉིད་འདྲ་བོ་དང་ཡང་དཀྱིལ་མ་ལ་དེ་ཉིད་འགོ་ཁྲིད་མཁན་ད་ཀེ་ཝིན་མེ་ཀེ་ཐི་ཚོ་ངོས་ནས་ད་དམངས་གཙོ་ཚོགས་པ་མཉམ་དུ་གང་ལྟར་ད་མཉམ་རུབ་ལས་ཀ་བྱེད་ཨ་ནི་དེ་འདྲ་ཁྲིམས་གསར་བཟོ་ཡི་སྐབས་སུ་ཨ་ནི་དེ་རྩ་བ་ཉིད་ནས་ཁོང་ཚོ་དགའ་གི་ཡོད་མ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ད་པི་རེད་ཟེར་རེད་ཟེར་དེ་འདྲས་གང་ལྟར་ད་ཕར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ང་ཚོ་སྤྱི་མཐུན་ཚོགས་པ་གི་ནས་ད་ལྟ་ང་ཚོ་འདི་ག་རེ་ཟེར་ད་འདི་གྲོས་ཚོགས་ཀྱི་ཚོགས་ཐོག་ན་ཀེ་ཝིན་མེ་ཀེ་ཐི་པི་གའི་སྒང་ལ་ད་རྒྱུ་མཚན་ད་གཙོ་བོ་རུ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་ཡང་དུ་ཕར་ཕྱོགས་དེ་ལ་ད་ང་ཚོ་དམངས་གཙོ་ཚོགས་པ་གི་ནས་ག་རེ་བྱས་ན་ད་ཀེ་ཝིན་མེ་ཀེ་ཐི་ངོས་ནས་ཀེ་ཝིན་མེ་ཀེ་ཐི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ནས་པི་ལབ་ན་ད་དེ་ད་ལྟ་སྤྱིར་བཏང་དེ་ད་ང་ཚོ་ད་ལྟ་ཁ་སང་ད་སྤྱི་ཟླ་5་པ་ནས་ཡིན་ནའང་རེད། ད་ལྟ་དེ་རིང་ད་དང་པོ་ད་སྤྱི་ཟླ་9་པ་སྐབས་སུ་ད་ལྟ་ང་ཚོ་ད་ལྟ་གྲོས་ཚོགས་ནང་དེ་འདྲའི་ད་ཁྲིམས་འཆར་གལ་ཆེ་ད་བཟོས་སྐབས་སུ་དེ་ལ་གང་ལྟར་ཀེ་ཝིན་མེ་ཀེ་ཐི་ནས་རྒྱབ་སྐྱོར་སོགས་བྱས་རྗེས་གང་ལྟར་ད་དེ་ཁྲིམས་འཆར་འདྲ་བོ་ཅིག་ཆགས་ཡ་དེ་ཡིན་ན་ད་གང་ལྟར་ད་ལྟ་ཀེ་ཝིན་མེ་ཀེ་ཐི་གིས་ནས་གང་ལྟར་བྱེད་སྟངས་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་གང་ལྟར་ད་ང་ཚོ་དམངས་གཙོ་ཚོགས་པ་ཡི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཞེ་པོ་ཅིག་ལ་ད་དེ་གིས་གང་ལྟར་སྙིང་ནང་ལ་གང་ལྟར་ན་ཚ་མང་པོ་བཟོ་ཚར། དེ་བྱས་ན་ཁོ་ཚོ་ལ་རྨ་ཁ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཟོ་ཚར་བ། འོ་དེ་རྨ་ཁ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ངོས་ནས་གང་ལྟར་ད་སྤྱིར་བཏང་ཀེ་ཝིན་མེ་ཀེ་ཐི་ངོས་ནས་ཏིག་ཙམ་ལས་ཀ་ཡག་ག་ར་བྱས་ནས་གང་ལྟར་དེ་ལ་གང་ལྟར་བསམ་བློ་མ་བཏང་ཡིན་ཐོག་ནས་ཨ་ནི་ཁོ་པི་རེད་བ། ད་དཔེར་ན་ད་ཀེ་ཝིན་མེ་ཀེ་ཐི་ངོས་ནས་ཏིག་ཙམ་ལས་ཀ་ཏིག་ཙམ་ཞེད་སྣང་ཚ་བོ་དེ་ག་རེ་བྱས་ལ་ཟེར་ད་ད་ཁ་སང་རང་ད་ང་ཚོ་སྤྱི་ཟླ་9་པ་ཡི་ཕལ་ཆེར་8་པ་9་པ་སྐབས་སུ་ད་ང་ཚོ་ཀེ་ཝིན་མེ་ཀེ་ཐི་ངོས་ནས་གང་ལྟར་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་གནས་དབྱུང་བཏང་གི་ལབ་མཁན་དེ་འདྲའི་གང་ལྟར་ཁྲིམས་འཆར་ཅིག་གྲོས་ཚོགས་ཚོགས་ནང་ལ་ཁུར་ཡོད་རེད་བ། ད་དེ་ཀེ་ཝིན་མེ་ཀེ་ཐི་ཁོ་རང་གིས་ཁུར་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་དམངས་གཙོ་ཚོགས་པ་རྩ་བ་ཉིད་ནས་གང་ལྟར་ཁོའི་བྱེད་སྟངས་དེ་ལ་ཅིག་དགའ་གི་ཡོད་མ་རེད། འོ་ཨ་ནི་དེ་མཉམ་དུ་དེ་ལས་ཡང་གལ་ཆེ་དེ་ད་ལྟ་སྔོན་མ་ད་ལྟ་2020་གི་སྐབས་སུ་ད་ཨ་རིའི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་དེ་ཡང་ད་ལྟ་སྲིད་འཛིན་ནས་མར་གནས་དབྱུང་བཏང་ཡ་ལ་དེ་འདྲའི་གི་ཁྲིམས་འཆར་ཅིག་ད་ལྟ་ང་ཚོ་ཁྲིམས་འཆར་ལམ་དེ་འདྲའི་གི་གྲོས་འཆར་ཅིག་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་ཁོའི་སྐབས་སུ་ཨ་ནི་དེ་ཁུར་ཡ་དེ་སྒང་ལ་རྦད་དེ་ད་དེ་ག་རེ་ཟ། ཀེ་ཝིན་མེ་ཀེ་ཐི་ངོས་ནས་རྦད་དེ་ངོ་རྒོལ་ཤུགས་ཆེ་བོ་བྱས་ར། དེ་རྩ་བ་ཉིད་འགྲིག་མ་སོང་། ད་དེ་གང་ལྟར་ཁས་ལེན་བྱེད་ཐུབ་མ་ནས་དེ་རིང་ངོ་རྒོལ་ཤུགས་ཆེ་བོ་བྱས་ར། འོ་ཨ་ནི་དེ་ཙམ་མ་ཡིན་པ་འདི་ད་འདི་ཁ་སང་དོ་ཚང་ང་ཚོ་ཨ་རི་གི་དེ་འདྲ་ད་སྲིད་འཛིན་ཟུར་པ་འདི་ཌོ་ནལ་ཊམ་ལ་དེ་རེད་ད་ང་ཚོ་སྐྱོན་འཛུགས་ག་རེ་བྱས་ད་དེ་ད་ང་ཚོ་ཌོ་ནལ་ཊམ་གྱིས་ནས་དེ་རེད་ཨ་རི་གི་དེ་རེད་ད་ང་ཚོ་གཞུང་གི་དེ་རེད་ཡིག་ཆ་གལ་ཆེ་མང་པོ་ཞེ་པོ་ཅིག་ཁོ་རང་གི་ནང་ལ་ཁུར་བཞག་ཟེར། ད་ཁོ་རང་གི་དེ་ད་ཁང་པ་དེ་ད་མ་རི་ལོ་གོ་ནང་ལ་དེ་ཁུར་བཞག་ལ་ནི་དེ་འདྲའི་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་བྱས། དེ་སྐབས་སུ་གང་ལྟར་ཁོ་ལ་ད་ཁྲིམས་སོགས་ཞེ་པོ་བཙུགས་སོང་། འོ་དེ་སྐབས་སུ་ཡང་ཀེ་ཝིན་མེ་ཀེ་ཐི་ངོས་ནས་གང་ལྟར་ཊམ་གྱི་རྒྱབ་ལོགས་འདྲ་བོ་ཅིག་ལ་ལངས་རྗེས་གང་ལྟར་རྦད་དེ་ཁ་ལོ་ད་དེ་འདྲའི་དེ་རྦད་དེ་གང་ལྟར་ཆབ་སྲིད་འཁྲབ་རྒྱུ་རེད་ཟེར་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ད་གང་ལྟར་ལ་ཡ་ཐོག་གང་ལྟར་དམངས་གཙོ་ཚོགས་པ་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱས་སོང་། འོ་ཨ་ནི་དེ་གི་རྗེས་ལ་ད་དེ་འདྲ་དེང་སང་ཉེ་ཆར་ད་ང་ཚོ་སྔོན་མ་ད་2020་ད་སྤྱི་ཟླ་7་པ་གི་ཚེས་6་གི་སྐབས་སུ་ད་ང་ཚོ་ཨ་རི་གི་དེ་འདྲ་ད་གྲོས་ཚོགས་ནང་ལ་ད་དེ་ད་ཊམ་ལ་རྒྱབ་སྐྱོར་བྱས་ནས་མི་མང་གི་འུར་རྒྱབ་བྱས་གང་ལྟར་ད་ཏིག་རྙོག་དྲ་བཟོས་རེད་བ། འོ་དེ་རྙོག་དྲ་དེ་ལ་དེ་འདྲ་ཡི་ད་ཟུར་དུ་རྦད་དེ་ཆེད་དུ་གང་ལྟར་དེ་འདྲ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་ཞིག་བ། འོ་དེ་ཚོགས་པ་དེ་ལ་ད་ཡང་ཀེ་ཝིན་མེ་ཀེ་ཐི་ངོས་ནས་རྒྱབ་སྐྱོར་སོགས་བྱས་མེད་དེ་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་ཡོད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་དམངས་གཙོ་ཚོགས་པ་གི་ངོས་ནས་ཨ་ནི་ཀེ་ཝིན་མེ་ཀེ་ཐི་ད་གྲོས་ཚོགས་ཀྱི་ཚོགས་གཙོ་ནས་མར་ཕུད་རེད་བ། ད་སྤྱིར་བཏང་ད་ངས་ལབ་ཡིན་པ་ད་ངས་ལ་ད་དམངས་གཙོ་ཚོགས་པ་ཁ་ཤས་ཀྱིས་རྒྱབ་སྐྱོར་བྱས་བསྡད་པ་ཡ་དེ་ན་རྗེས་ལ་ཁོང་ཚོ་ཚོགས་འདུ་ཚོགས་ཨ་ནི་ཁོང་ཚོ་གྲོས་བསྡུར་བྱས་རྗེས་ཨ་ནི་རྒྱབ་སྐྱོར་དེ་ཚང་མ་མེད་པ་ཆགས་རེད་བ། འོ་དེ་འདྲ་སོང་ན་ཨ་ནི་ད་གང་ལྟར་མ་ཀེ་ཝིན་མེ་ཀེ་ཐི་དེ་གང་ལྟར་གྲོས་ཚོགས་ཚོགས་གཙོ་ནས་གང་ལྟར་ཕུད་རེད་བ། འོ་དེ་ཚོ་ཐོག་ལྟ་ཡི་སྐབས་སུ་ད་དོ་དོ་བྱས་ན་གང་ལྟར་དམངས་གཙོ་ཚོགས་པ་ངོས་ནས་གང་ལྟར་ད་གོ་སྐབས་ལེན་ཡང་མིན་ན་ཁོང་ཚོ་ངོས་ནས་གང་ལྟར་ཆབ་སྲིད་ཅིག་འཁྲབ་པ་དེ་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་འདུག་ར། དོ་དོ་བྱས་ན་གང་ལྟར་བའི་ཌེན་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་ཨ་ནི་ད་གང་ལྟར་ཏིག་གང་ལྟར་ད་དམངས་གཙོ་ཚོགས་པ་ལམ་གྱི་ཏིག་ད་ཏིག་ལྟ་བ་མཁྲེགས་པོ་བྱེད་མཁན་རེད་དེ། ཨ་ནི་གང་ལྟར་ཁོང་ཚོས་གང་ལྟར་ད་གང་ལྟར་ཕལ་ད་ལྟ་སྤྱི་མཐུན་ཚོགས་པ་ཡི་གང་ལྟར་ད་ཚོགས་མི་ཁ་ཤས་ཀྱིས་དེ་རིང་གང་ལྟར་ད་བྱེད་སྟངས་དེ་གང་ལྟར་ཁོང་ཚོ་ཡི་གོ་སྐབས་འདྲ་བོ་ཞིག་ལེན་བྱས་ཨ་ནི་ད་ད་ལས་གང་ལྟར་ཕུད་རྒྱུ་འདྲ་བོ་ཞིག་ཆགས་བསྡད་འདུག་འོ་དེ་སོང་ད་གང་ལྟར་ག་རེ་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་གི་ནས་གང་ལྟར་ད་ད་ལྟ་དེ་ཀེ་ཝིན་མེ་ཀེ་ཐི་ཕུད་ཀྱི་གང་ལྟར་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨ་ནི་ད་དེ་སྤྱིར་བཏང་ད་ང་ཚོ་དམངས་གཙོ་ཚོགས་པ་དེ་ད་ཚོགས་མི་ཁ་ཤས་ཀྱིས་ད་འགྲེལ་བཤད་ག་རེ་བརྒྱབ་ད་ད་དེ་གང་ལྟར་ད་ཀེ་ཝིན་མེ་ཀེ་ཐི་ལབ་མཁན་འདྲ་བོ་དེ་ཆ་བཞག་ན་གང་ལྟར་ད་ང་ཚོ་ཁོ་རང་མི་གཤིས་སྒང་ནས་ཡིན་ནའང་རེད། ད་ད་ང་ཚོ་ད་གང་ལྟར་ད་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་ཅིག་ཡིན་པའི་ཆ་ནས་གང་ལྟར་ཁོ་གི་ངོས་ནས་ད་གང་ལྟར་འགན་འཁུར་གྱི་ཡང་མིན་ན་གང་ལྟར་ཚོགས་གཙོ་ཡི་དེ་འདྲ་བྱེད་ཀྱི་ལས་ཀ་ཡང་མིན་ན་གང་ལྟར་ཚོགས་གཙོ་ཡི་གང་ལྟར་འཁུར་གྱི་དེ་འདྲ་གང་ལྟར་ད་ང་ཚོ་གཞི་རྩའི་གི་དེ་འདྲ་ད་རིན་ཐང་ཅིག་ཡོད་རེད་བ། འོ་དེ་ཁོས་རྩ་བ་ནས་འཁུར་ཐུབ་མི་འདུག་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཕར་ཕུད་ཡིན་མདོག་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་བརྒྱབ་འདུག་བ། ད་གང་ལྟར་འགྲེལ་བཤད་ག་རེ་བརྒྱབ་ན་མ་ན་གང་ལྟར་ད་རྡོག་རྡོག་བྱས་ན་གང་ལྟར་ ག་ད་དམངས་གཙོ་ཚོགས་པ་དེ་རེད་ག་ད་དེ་ཚེ་ཁེ་བཟང་ལེན་རྒྱུ་རོ་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་ཡིན་དེ་རིང་ཕལ་ཆེར་ད་ང་ཚོ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་འདུ་ད་ཀེ་ཝིན་མེ་ཀ་ཐི་པེ་དེ་འདྲའི་སྐོར་ལ་དེ་འདྲ་རོ་ཆགས་བསྡད་འདུག་ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་ད་ལྟ་ཁོ་གི་ཚབ་ལ་ཚོགས་གཙོ་ཅིག་བསྐོས་རོ། ཨ་ནི་ད་དེ་ཕལ་ཆེར་ད་མེད་ག་ན་ད་ད་ལྟའི་ཆར་ད་ང་ཚོ་གནས་ཚུལ་ཁ་ཤས་ནས་ག་རེ་ཐོན་འདུག་ད་དེ་ང་ཚོ་ད་གྲོས་ཚོགས་འོག་མ་ནང་ལ་ཡོད་དེ་རེད། སྤྱི་མཐུན་ཚོགས་པ་ཏིག་ཙི་ད་ང་ཚོ་ལྟ་བ་ཏིག་ཙི་ད་ཁ་ལ་ང་ཚོ་དེ་གུ་ཡངས་པོ་ཡང་ཏིག་ཙི་དཀྱིལ་མ་ལ་དེ་ཉེ་ད་ནི་ད་ལྟ་དམངས་གཙོ་ཚོགས་པ་ཏིག་ཙི་ལྟ་བ་ཡངས་པོ་དེ་གུ་ཡངས་པོ་དེ་ཉེ་དེ་རེད་གི་ད་ཡང་ཚོགས་མི་ག་ལ་གང་འཚམ་འདུག་ཡང་འོ་ཁོང་ཚོ་གང་ད་མཉམ་རུབ་ཐོག་ནས་ལས་ཀ་ཅིག་བྱས་ཀྱང་དེ་རེད་གི་ཚོགས་གཙོ་ཅིག་གང་མགྱོགས་མགྱོགས་བདམས་ཡས་ཡིན་པ་དེ་རེད་གང་ད་ཕེ་གནས་ཚུལ་ཅིག་ཐོན་གི་འདུག་བ། ད་དེ་བདེན་པ་ན་ད་ཡང་བདམས་ཐུབ་གི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ད་ང་ཚོ་ད་ཨ་རི་གི་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་ཡ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་ད་ག་རེ་གོ་ཚུལ་ལ་ད་དེ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཕེ་ད་ཨ་རི་གི་ནང་ལ་ད་གང་ལྟར་ཆབ་སྲིད་སྒང་ནས་གང་ལྟར་ཟ་ལིང་པ་ལིང་ཞེ་བོ་ཞིག་ཡོད་བ། ཆབ་སྲིད་སྒང་ནས་གང་ལྟར་བརྟན་པོ་ཞིག་རྩ་བ་ཉིད་མེད་བ། ད་གང་ལྟར་དོ་ཤན་དང་པ་འདི་དང་པོ་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་ལ་སྐྱོན་འཛུགས་ཞེ་བོ་བྱས། ཨ་ནི་ཁྲོམ་ཙམ་མ་ཡིན་པ་ཚུར་ཕྱོགས་དེ་ལ་ད་ང་ཚོ་དམངས་གཙོ་ཚོགས་པ་གི་བའི་ཌེན་དང་ཨ་ནི་བའི་ཌེན་གི་བུ་དེ་ད་ཧན་ཊར་བའི་ཌེན་ལ་སྐྱོན་འཛུགས་ཞེ་བོ་བྱས་ཀྱི་གང་ལྟར་ད་ཁོ་ཚོ་གི་ཁྲིམས་དང་འགལ་བའི་ལས་ཀ་ཞེ་བོ་བྱེད་འདུག་ལབ་དེ་འདྲའི་གང་ལྟར་ཕེ་གནས་སྟངས་ཅིག་འགྲོ་དེ་རེད་བ། ཨ་ནི་ད་དེ་གི་རྡོག་རྡོག་ཤུགས་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་དང་གང་ལྟར་དམངས་གཙོ་ཚོགས་པ་གཉིས་དེ་གང་ལྟར་ཁོ་རང་ཚོ་དབང་ཆ་ཡི་འཐབ་རྩོད་བྱེད་དུས་གང་ལྟར་ད་ད་ལྟའི་ཆར་གང་ལྟར་ཕེ་ནང་འཁྲུག་སོགས་ཀྱི་གང་རྒྱག་གི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་དེ་རེད་བ། ཨ་ནི་དེ་མཉམ་ད་ད་ལྟའི་ཆར་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་སྤྱི་མཐུན་ཚོགས་པ་ཁོ་རང་གི་ནང་ལ་ད་ནང་འཁྲུག་རྒྱག་གི་རེད། དོ་ཆེན་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ད་དེ་ལྟ་བ་རྙིང་ཞེན་ཅན་ཡང་དཀྱིལ་མ་འདི་ཉེ་གང་ལྟར་ད་ད་ལྟའི་ཆར་སྤྱི་མཐུན་ཚོགས་པ་ཁོ་རང་ནང་འཁྲུག་ཤུགས་ཆེ་སླེབས་འདུག་དཔེར་ན་ད་ང་ཚོ་ད་དང་པོ་དེ་ལ་ད་གྲོས་ཚོགས་ཀྱི་ཚོགས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་ཚོགས་གཙོ་ཕུད་མཁན་གྱི་དེ་རེད་ད་ལོགས་ཀ་ཅིག་ཐོན་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ད་ད་ལྟའི་ཆར་དཔེར་ན་ད་སྤྱི་མཐུན་ཚོགས་པ་ནང་དེ་རེད་ད་ང་ཚོ་སྲིད་འཛིན་ལངས་མཁན་སྒང་ལ་ཡང་ད་འོས་མི་མང་པོ་ཐོན་འདུག་བ། འོ་དེ་ཚོ་ལ་ཞིག་ཡང་ཕེ་གང་ལྟར་ད་ཁ་པར་སོགས་ཞེ་པོ་ཐོན་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ནང་ལ་ཆབ་སྲིད་སྒང་ནས་བརྟན་པོ་དང་ཆབ་སྲིད་སྒང་ནས་ད་བདེ་འཇགས་དང་གང་ལྟར་དེ་འདྲ་གི་ད་ཕེ་ཅིག་རྩ་བ་ཉིད་མ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཡང་ཨ་རི་གི་ནས་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱས་གང་ནས་ཡིན་ན་མེད་ཡང་མེད་ན་རེད་མ་ཁ་ཡུཀ་རེན་ལ་མུ་མཐུད་གང་ལྟར་ད་རོགས་པ་བྱས་ཏེ་གང་100%དོ་ཕོག་ཞིག་ཡོང་གི་རེད་ལབ་ནས་དེ་རིང་གི་ད་ལྟའི་ཆར་ད་གནས་ཚུལ་ཞིབ་པའི་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་ཡིན་ན་དེ་འདྲ་ཡོང་གི་ཡོད་ན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེ་ཀ་ཐི་ད་ལྟ་ང་ཚོ་ཚོགས་གཙོ་གི་དེ་རེད་རྐུབ་བཀྱག་གནས་དབྱུང་བཏང་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད་ལན་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་བཞིན་མཇལ་ཡོང་། ཐུགས་རྗེ་གནང་།